འོ་ཡ། ད་གཞན་འབྱོར་ལྔ་དེ་ལ་སངས་རྒྱས་ཆོས་དང་དེས་ཆོས་གསུངས་བསྟན་པ་གནས་དང་དེའི་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་ཞེས་གསུངས་པ་དང་གཞན་འབྱོར་རྣམ་པ་ལྔ་འདུག་སངས་རྒྱས་བྱོན་པའི་གི་དུས་ཚོད་དང་མཚུངས་པ་ཅིག་དགོས་ཀྱི་རེད། སངས་རྒྱས་ཕེབས་པ་ཡིན་ན་ཡང་སངས་རྒྱས་དེ་གིས་ཆོས་མ་གསུངས་ན། ཆོས་མ་གསུང་བའི་སྐབས་ལ་སླེབས་པ་ཡིན་ན་ཡང་འདི་ཡང་ཚང་གི་ཡོད་མ་རེད། ཆོས་གསུང་བ་ཅིག་དགོས་ཀྱི་རེད། ཆོས་གསུང་བ་ཡིན་ན་ཡང་སངས་རྒྱས་སྐུ་མྱ་ངན་ལས་འདས་ཚར། དེ་ནི་སངས་རྒྱས་ཀྱི་བསྟན་པ་ནུབ་ན་འགྲིག་གི་མ་རེད། སངས་རྒྱས་ཀྱི་བསྟན་པ་གནས་པ་ཅིག་དགོས་ཀྱི་རེད། ཡང་བསྐྱར་སངས་རྒྱས་བསྟན་པ་གནས་པ་ཡིན་ན་ཡང་གལ་ཏེ་འདིའི་རྗེས་སུ་མ་འཇུག་ན། རྗེས་སུ་འཇུག་དགོས་ཀྱི་རེད། སངས་རྒྱས་ཀྱི་ཆོས་ཉན་ནས་འདི་ལ་ལག་ལེན་བསྟར་དགོས་རེད། འདི་མ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་གནས་ཡོད་ན་ཡང་ཕན་ཐོགས་ཀྱི་མ་རེད། འོ་དེ་ཙམ་མ་ཟད་གཞན་ཕྱིར་སྙིང་ནས་བརྩེ་བའོ། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དོན་དུ་དེ་ནི་སྙིང་རྗེས་ཀུན་ནས་བསླངས་ནས་དེ་ནི་ཆོས་ཞུ་གི་ཆོས་སྒྲུབ་ཀྱི་བསམ་པ་ཡིན་ན་དེ་ནི་དལ་འབྱོར་18་མི་ལུས་རིན་པོ་ཆེ་ཆ་ཚང་ཚང་བ་ཅིག་ཡོང་གི་རེད། ད་ཁ་སང་འདི་བཤད་པའི་སྐབས་དེ་ཡིན། ད་མང་པོ་བཤད་མ་དགོས་བྱས་ཁ་སང་གི་མཚམས་ད་ག་རང་ནས་ཡིན་ད། ཞེས་གསུངས་པ་ལྟར་ད་རེས་སྐལ་བ་བཟང་པོ་འདིས་སྐྱེ་དགུ་རྣམས་ཀྱི་ཚེ་ལོ་བརྒྱ་པའི་དུས་འདིར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་པའི་སྒྲོན་མེའི་བསྐལ་པ་ཡིན་ནོ། སངས་རྒྱས་བྱོན་ཀྱང་། འདི་ཁ་ཐུག་རེད་བ། རེད་རེད་བ། སངས་རྒྱས་བྱོན་ཀྱང་དེའི་ཆོས་མི་གསུང་པར། སངས་རྒྱས་མཉམ་བཞག་ལ་བཞུགས་པའི་སྐབས་སུ་བབ་ན། སངས་རྒྱས་བྱོན་ཀྱང་བསྟན་པ་དམ་པའི་ཆོས་ཀྱི་སྣང་བ་མེད་པས་སངས་རྒྱས་མ་བྱོན་པ་དང་ཁྱད་མེད་དེ། འོ་དེ་རེད་ད། སངས་རྒྱས་འཇིག་རྟེན་འདི་ནང་ལ་ཕེབས་དང་ཕེབས་ཡོད་རེད། སངས་རྒྱས་ཕེབས་པ་ཡིན་ན་ཡང་མཉམ་བཞག་རྩེ་གཅིག་ཏུ་ལ་གནས། སངས་རྒྱས་ཆོས་མ་གསུངས་པའི་སྐབས་ལ་སླེབས་པ་ཡིན་ན་ཆོས་མ་གསུངས་པ་མཉམ་བཞག་ལ་བཞུགས་པའི་ཁ་ཐུག་ཁེལ་སོང་ན། འོ་དེ་ཡང་འགྲིག་གི་ཡོད་མ་རེད། སངས་རྒྱས་མ་བྱོན་པ་དང་ཁྱད་མེད་ཟེར་དགོས་རེད། བདག་ཅག་གི་སྟོན་པས་ཀྱང་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་མངོན་དུ་མཛད་ནས། འོ་ད་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས། ང་རང་ཚོ་གི་སྟོན་པ་འདི་དེ་འདྲ་སྟོན་པ་འདི་ལ་མི་མཇེད་འཇིག་རྟེན་གྱི་ཞིང་ཁམས་ནང་ལ་ང་ཚོ་སྐྱེས་ཡོད་རེད། འདི་སྟོན་པ་འདི་སུས་དེ་མི་མཇེད་འཇིག་རྟེན་ཞིང་ཁམས་འདི་སུའི་ཞིང་ཁམས་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་གི་ཞིང་ཁམས། ད་ལྟའི་གི་སངས་རྒྱས་བསྐལ་བཟང་རྣམ་འདྲེན་བཞི་པའི་གི་ཞིང་ཁམས་རེད་དེ། འོ་འདིའི་སྐབས་ལ་ང་ཚོ་ལེན་ཏེ་སངས་རྒྱས་བཅོམ་ལྡན་འདས་དེ་རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པ་རེད། ས་ག་ཟླ་བའི་ཚེས་15་ལ་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སང་སྐད་ཅིག་དེ་མ་ཐག་ཏུ། འོ་ད་ང་ཆོས་བཤད་ས་དེ་སུ་རེད་ཟེར་དུས་སྒང་ལ། ལྷག་སྦྱོར་དང་རིང་འཕུར་དང་ལྷག་སྦྱོར། ཁོ་རང་སྔས་མ་དེ་ནི་ག་སོག་རེད། ཤིང་ནགས་དེའི་དཀྱིལ་ལ་ཕར་ཚུར་ཕེབས་ཆོས་ཞུ་ག་འགྲོ་དུས་སྒང་ལ་རིང་འཕུར་དང་ལྷག་སྦྱོར་ཟེར་སཱ་དྷུ་དེ་འདྲ་རེད། ད་ལྟ་ང་ཚོ་དགེ་བའི་བཤེས་གཉེན་དེ་དགེ་རྒན་དེ་རེད། དེ་གཉིས་ཀྱི་སྐུ་མདུན་ནས་ཆོས་མང་པོ་ཞེ་དྲག་ཞུས་ཡོད་རེད། ཆོས་ཞུ་དུས་སྒང་ལ་མཐའ་མ་དེ་སྲིད་རྩེ་བར་དུ་འགྲོ་བའི་ལམ་དེ་འདུག་སྲིད་རྩེ་ནས་བརྒལ་ནས་ཐར་པ་ཐོབ་པའི་ལམ་དེ་ཁོ་གཉིས་རྩ་ལ་མི་འདུག་དེ་མེད་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་ངའི་ཆོས་དེ། ངས་ཀྱི་བདུད་རྩི་ལྟ་བུའི་ཆོས་ཅིག་རྙེད་སོང་། ད་དང་པོ་དེ་ངས་ཆོས་ཀྱི་འཁོར་ལོ་ཁོ་གཉིས་ལ་བསྐོར་གྱི་ཡིན། ཁོ་གཉིས་ང་ལ་བཀའ་དྲིན་ཆེན་པོ་ཡིན། ཁོ་གཉིས་ལ་ཆོས་བཤད་པར་བྱའོ་ཐུགས་ལ་དགོངས་ཏེ་དེ་འདྲའི་མངོན་ཤེས་གཟིགས་ཡོང་དུས་སྒང་། ཁོ་གཉིས་ཚེའི་འདུ་བྱེད་ཁོ་གཉིས་ཤི་ཚར་ཡོད་མ་རེད། དེ་མེད་དུས་སངས་རྒྱས་བཅོམ་ལྡན་འོ་ད་འཇིག་རྟེན་འདིའི་ནང་ལ་ངས་ཆོས་བཤད་སོང་ན་གོ་མཁན་སུ་གཅིག་ཡོད་མ་རེད། དེ་ཙང་ང་ཆོས་རེ་ཞིག་ང་ཆོས་བཤད་གི་མེད། ཞག་བདུན་ཕྲག་བདུན་གྱི་རིང་ལ་ཆོས་གསུངས་ཡོད་མ་རེད། འོ་ཡང་དེ་སངས་རྒྱས་ཀྱིས་ཆོས་གསུངས་མི་འདུག་བ་དེ། འོ་རྒྱུ་མཚན་འདིར་བརྟེན། བདག་ཅག་གི་སྟོན་པས་ཀྱང་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་མངོན་དུ་མཛད་ནས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ། ཟེར་ཏེ། བདུད་རྩི་ལྟ་བུའི་ཆོས་ཤིག་ང་ལ་ཐོབ་སོང་། འོ་ད་དེ་ནང་བཞིན་ཅིག་ངས་ཆོས་བཤད་པ་ནི་སུ་གཅིག་གིས་གོ་ས་མ་རེད། གོ་མཁན་གྱི་རིག་པ་རྣོན་པོའི་གི་གང་ཟག་སྣོད་དང་ལྡན་པ་སུ་ཞིག་མི་འདུག་ང་དེ་འདྲ་བཤད་ནས་ཆོ་མི་འདུག་དེ་ལས་མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ་ཟེར་དུས་ཀ་སྐད་ཆ་མ་བཤད། ཆོས་མ་གསུང་བ་བྱས་ནགས་འདབ་གཅིག་པོ་ལ་བརྟེན་ནས་ཆོས་མ་བཤད་པ་བྱས་ནས་བསྡད་ཀྱི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞག་བདུན་ཕྲག་བདུན་གྱི་རིང་ལ་ཆོས་གསུངས་ཡོད་མ་རེད། བདུན་ཕྲག་བདུན་ཟེར་དུས་གང་ལ་ཞག་49། འོ་དེ་ཡང་གནད་འགག་ཆེན་པོ་རེད་དོ། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ། ཞེས་གསུངས་ནས་བདུན་ཕྲག་བདུན་དུ་ཆོས་མ་གསུངས་པར་བཞུགས་པས། འོ་ད་བདུན་ཕྲག་བདུན་གྱི་དེའི་སྐབས་དེ་བ་ལ་ང་ཚོ་སྐྱེ་བ་ལེན་པ་ཡིན་ན། དེ་སངས་རྒྱས་ཆོས་མ་གསུངས་པའི་གོ་སྐབས་རེད། ཡང་དུས་སྐབས་རེད་དེ། ད་བདུན་ཕྲག་བདུན་དེ་འདྲའི་ད་ཐག་རིང་པོ་གང་ཡང་མ་རེད་དེ། ཡང་མི་ཁ་ཤས་བདུན་ཕྲག་བདུན་མ་གཏོགས་བསྡད་མེད་དེ་གའི་ཚེའི་འདུ་བྱེད་སྟོངས་འགྲོ་གི་དེ་འདྲ་ཡོད་རེད་བ། དེང་སང་དེ་འདྲའི་ཅིག་སྐབས་ལ་སྐྱེས་པ་ཡིན་ནའི་ད་ཅིག་ཐབས་སྐྱོ་པོ་རེད་དོ། ཆོས་གོ་ཡ་ཡོད་མ་རེད། སངས་རྒྱས་ཆོས་གསུང་མི་འདུག་ཚངས་པ་དང་བརྒྱ་བྱིན་གྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལྟ་བུ་ཡིན་ནོ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་གི་དེ་ཆོས་ལ་ཆེ་བ་བརྗོད་ཡ་གི་ཆེད་དུ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཚོ་ཆོས་བཀའ་ཆོས་གནང་ཡོང་དུས་སྒང་ལ་ཁྲི་མཐོ་པོ་བརྒྱབ། ཁྲི་སྒང་ལ་བཞུགས་བྱས་ནས་ཆོས་ལ་ཆེ་བ་བརྗོད་ཡ་གི་ཐབས་ཤེས་དེ། ཆོས་འདི་རྩ་ཆེན་པོ་རེད་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ན་ཚ་སྡུག་ཤོས་ད་ན་ཚ་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་གྱིས་བསླད་པའི་ན་ཚ་སྡུག་ཤོས་དེ་ད་སེམས་ཅན་ཐམས་ཅད་ལ་ཡོད་རེད། འདི་མེད་པ་བཟོ་ཡས་ཀྱི་སྨན་མཆོག་ཏུ་གྱུར་པ་དེ་དམ་པའི་ཆོས་རེད། དེང་སང་ཆོས་ཀྱི་བདུད་རྩི་ལྟ་བུ་དེ་གསུངས་འདུག་ཨ། འོ་དེ་འདྲས་ཀྱི་ཆོས་ཤེས་པར་བྱེད་པ་ལ་ད་ལམ་སང་ཁོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཆོས་འདི་ལ་བཤད་ཀྱི་ད་ད་བཤད་ཀྱི་ད་བསྡད་ཤོག་དེ་འདྲས་ད་ང་ཚོ་ནང་པ་སངས་རྒྱས་ཀྱི་དེ་ག་རེ་ཟེར་དགོས་རེད་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་ག་ནང་བཞིན་དེ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ག་ཚོད་ཕེབས་ཡོད་ཀྱི་རེད། གྲུབ་ཐོབ་80་ལ་སོགས་པ་རྒྱ་གར་འཕགས་པའི་ཡུལ་ལ་བསམ་བཏང་གི་ཡིན་ན། བོད་གངས་ཅན་ལྗོངས་ལ་བསམ་བཏང་གི་ན། ང་ཚོ་རྗེ་འབངས་25་ལ་སོགས་པ་དེ་ནི་ས་སྐྱ་བཀའ་བརྒྱུད་དགེ་ལུགས། ཨོ་ཆོས་ལུགས་ཚང་མའི་གི་དེ་ནི་ག་རེ་ཟེར་མཁས་པ་ཆེན་པོ་བློ་བསྟན་འཛིན་སྐྱེས་བུ་ཆེན་པོ་ག་ཚོད་མང་པོ་ཕེབས་ཡོད་ཀྱི་རེད། ཚང་མས་ཨོ་ད་ངས་ཆོས་བཤད་ཀྱི་བསྡད་ཤོག་ཟེར་འདི་འདྲའི་གསུང་ཡས་དེ་ཞེ་དྲག་ལུགས་སྲོལ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་དུས་གང་ཆོས་ལ་བརྙས་བཅོས་བཏང་བ་ནང་བཞིན་རེད། ཨོ་ད་ཆོས་གསུང་རོགས་གནང་ཞུ་དགོས་དོན་དག་དེ་རེད། ཨོ་དེ་ཆོས་གསུང་རོགས་གནང་ཞུ་མཁན་དེ་སུས་ཞུ་གི་རེད། དཔེར་ན་མི་ལྔ་ཡོད་པ་ནི་འདིའི་ནང་ནས་རྫིག་ཤོས་དེ་ཞུ་དགོས་ད། དེ་སྐྱོ་ཤོས་ཅིག་རོ་འདི་ཞུ་ཡས་ཡོད་མ་རེད། ག་རེ་བྱས་ནས་ཆོས་ལ་བརྙས་བཅོས་བཏང་བ་རེད་ཟེར། རྒྱུ་མཚན་དེ་ཡི་ཕྱིར་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཡོད་དུས་ག་ན་འཇིག་རྟེན་འདིའི་ནང་ལ་ཆེ་བའི་ཆེ་བ་ལྷ་ཡི་དབང་པོ་བརྒྱ་བྱིན། བརྒྱ་བྱིན་དེ་ཨིནྡྲ་བྷ་ག་ཝཱན། བརྒྱ་བྱིན་ཟེར་ཡས་དེ་ག་རེ་ཟེར་དུས་ག་ན། ཁོས་ཀྱི་རྟ་དཀར་པོ་500། རྟ་དཀར་པོ་100་ཐམ་པ་རེད། ངས་500་རེད་མི་འདུག་རྟ་དཀར་པོ་100་ཐམ་པ་མཆོད་སྦྱིན་བྱས་ཡོད་རེད། ང་ཚོ་ནི་སྦྱིན་སྲེག་བཏང་ཡས། འོ་དེ་འདྲའི་མཆོད་སྦྱིན་བྱས་ནས་ཡག་སྐྱ་ཡིན་ན་ཅིག་བཙུགས་ཡས་ཡོད་རེད། འདི་མཐར་ཕྱིན་སོང་ན་ཁོ་འབྲས་བུ་ཐོབ་ཡས་དེ་ལྷ་ཡི་དབང་པོ་བརྒྱ་བྱིན་གོ་འཕང་ཐོབ་ཡས་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ཐོབ་རྒྱུ་རེད། ལྷ་ཡི་དབང་པོ་བརྒྱ་བྱིན་ཐོབ་ཡས་དེ་ཧ་ལས་གལ་ཡོད་མ་རེད། ཡིན་ན་འཇིག་རྟེན་འདིའི་ནང་ལ་ཆེ་བའི་ཆེ་བ་ཅིག་རེད། ད་དེ་འདོད་ཁམས་ནང་ན་ལྷ་ཆེ་ཤོས་ཅིག་ཤུགས་ཆེ་ཤོས་ཅིག་དབང་ཐང་ཆེ་ཤོས་ཅིག་ལྷ་ཡི་དབང་པོ་བརྒྱ་བྱིན་རེད། ད་གཟུགས་ཁམས་ནང་ལ་ལྟ་གི་ཡིན་ན་བྲཧ་མ་ཟེར་ཚངས་པ་རེད། དེང་སང་འཇིག་རྟེན་གཟུགས་ཁམས་ཀྱི་ལྷ་དང་འདོད་ཁམས་ཀྱི་ལྷ་གཉིས་ཀྱི་ནང་ནས་ཆེ་ཤོས་གཉིས་དེ་དེ་ནི་མར་འཇིག་རྟེན་འདིའི་ནང་ལ་མར་འཛམ་བུ་གླིང་ལ་མར་བབས། རྒྱ་གར་རྡོ་རྗེ་གདན་ལ་མར་བབས། སངས་རྒྱས་བཅོམ་ལྡན་འདས་བཞུགས་ས་ལ་དེ་ནི་སངས་རྒྱས་ལ་སྐོར་བ་བདུན་གྱི་སྐོར་བ་བསྐོར། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་དེ་སངས་རྒྱས་བཅོམ་ལྡན་འདས་ལ་དུང་དཀར་གཡས་འཁྱིལ་ཅན་འཁོར་ལོ་གསེར་གྱི་འཁོར་ལོ་རྩིབས་སྟོང་ཡར་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ཡར་ཞུས་པ་དེ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲིག་ལེ་དེ་སངས་རྒྱས་ཆོས་བཤད་ཀྱི་ཡིན་གསུངས་ནས་ས་ག་ཟླ་བའི་ཚེས་15་ནས་མར་བརྩིས་དང་ཞག་49་ཏག་ཏག་རྫོགས་པའི་ཁ་ཐུག་དེ་ལ་དྲུག་པ་ཚེས་4་སླེབས་ཀྱི་ད་ལྟ། ཞག་49་ཏག་ཏག་ཡོད་ད། ས་ག་ཟླ་བའི་ཚེས་15་ནས་མར་བརྩིས། 15་ནས་30་བར་དུ་ཉི་མ་ག་ཚོད་རེད། 15་རེད་བ། 15་ནས་30་བར་དུ་ཉི་མ་15་རེད་བ། དེའི་རྗེས་ལ་དེ་ནི་ཟླ་བ་ལྔ་པ་ཆ་ཚང་30་རེད་བ། 30་དང་15་བསྡོམས་པས་45་མ་རེད། 45་ནས་46 47 48 49་དེ་ཚེས་4། དྲུག་པ་ཚེས་4་ལ་ཆོས་ཀྱི་འཁོར་ལོ་བསྐོར་རེད། ཞག་49་ཏག་ཏག་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་རེད། བསྐོར་དགོས་རྒྱུ་མཚན་ཅི་རེད། ཆོས་བསྐོར་རོགས་གནང་། ཆོས་འཁོར་བསྐོར་རོགས་གནང་བསྐུལ་དགོས་རེད། བསྐུལ་ན་མ་གཏོགས་ཡོང་མ་རེད། ཡ་གི་ནི་མ་ང་ཚོ་ཁ་སང་ངེད་ཀྱི་ཡན་ལག་བདུན་པ་གི་བཤད་པ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་ཟེར་བ། བསྐུལ་ཞིང་ཟེར་ཆོས་འཁོར་བསྐོར་རོགས་གནང་ཟེར་བསྐུལ་དགོས་རེད་དེ། ཞུ་དགོས་རེད་དེ། ཆོས་གསུང་རོགས་གནང་ཟེར་ཞུ་དགོས་རེད་དེ། འོ་འདི་བྱས་ནས་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་ཏེ། བསྐུལ་ཞིང་གསོལ་བ་འདེབས་པ་ཟེར་ན་སྐུ་མྱ་ངན་ལས་མ་འདའ་རོགས་གནང་། བཞུགས་རོགས་གནང་། ང་ཚོ་གི་བླ་མ་དེ་ཚོ་ལ་བརྟན་བཞུགས་རྒྱག་གི་མི་འདུག་བརྟན་བཞུགས་རྒྱག་དགོས་པའི་རྒྱུ་མཚན་ཅི་རེད། སྐུ་མྱ་ངན་ལས་མ་འདའ་བ་བྱས་ཏེ་ང་ཚོ་ཇི་སྲིད་འཁོར་བ་སེམས་ཅན་དེ་མ་སྟོངས་ཀྱི་བར་དུ་སེམས་ཅན་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་བཞུགས་རོགས་གནང་། གསོལ་བ་སྨོན་ལམ་བཏབ་དགོས་རེད་དེ། བསྐུལ་ཞིང་གསོལ་བ་འདེབས་པ། དེ་ནས་ཕྱག་འཚལ་བ་དང་མཆོད་ཅིང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། འོ་བསྔོ་བ་སྨོན་ལམ་འདོན་ནས་འདི་བདུན་པོ་དེ་ལ་ཡན་ལག་བདུན་པ། སངས་རྒྱས་ས་ལ་འགྲོ་བསམ་གྱི་འདུག་ན་ཚོགས་བསགས་སྒྲིབ་སྦྱང་མ་བྱས་པར་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད། ཚོགས་བསགས་ཡས་ཅིག་ལ་ཡག་ཤོས་ཅིག་ག་རེ་ཟེར་ན་ཡན་ལག་བདུན་པ་དེར་བསྟན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ལ་སོགས་པ་ཁ་སང་ངས་འདི་ཆ་ཚང་བཤད་ཚར་ཡིན། དཔེ་མི་སྲིད་གནད་འགག་ཆེན་པོ། ང་ཚོ་དཔེར་ན་དེ་རེད། དཔེ་དངོས་སུ་ཁོ་རང་འབྲེལ་བ་ཡོད་དེ་འགའ་ཅིག་སྟེ། དཔེར་ན་ང་རང་ཚོ་ནང་པ་ཡིན་དེ་འགའ་ཚང་མ་ལྟ་དང་དཔེ་ཆ་ཞེ་དྲག་ལྟ་མ་མྱོང་བ་རེད་དེ། ཕྱག་འཚལ་བ་དང་མཆོད་པ་འབུལ་བ་དེ་ཚོ་བྱེད་ཀྱི་འདུག་ཨ། བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཁོའི་གནད་འགག་བྱེད་སྟངས་དེ་ཤེས་ཀྱི་ཡོད་མ་རེད། རླབས་ཆེན་པོ་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱས་ཙང་དེ་ཚོ་དཔེ་མི་སྲིད་ལས་སླ་པོ་ཡིན་པ་གང་ཞིག་ལ་གལ་ཆེན་པོ་རེད། དེ་ཤེས་ཡ་དེ་གལ་ཆེན་པོ་རེད། དེ་རླབས་ཆེན་པོ་རེད། དུས་ཚོད་ཐུང་ཐུང་ཅིག་ནང་ལ་ཕན་རླབས་རླབས་ཆེན་པོ་ཡོད་དེ་འགན། ཨོ་དེ་ཐབས་ཤེས་དེ་ཤེས་ན་བྱེད་ཡ་ཡོད་རེད། མ་ཤེས་ན་ཡོང་ཡ་ཡོད་མ་རེད། ཨོ་རྒྱུ་མཚན་དེའི་ཕྱིར་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49་རིང་ལ་ཆོས་གསུངས་མ་སོང་ཨ། ད་ཆོས་འཁོར་བསྐོར་རོགས་གནང་ཞུ་མཁན་དེ་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་རེད་ད། ལྷ་ཚངས་པ་དང་བརྒྱ་བྱིན་གྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལྟ་བུ་ཡིན་ནོ། དེར་མ་ཟད་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱང་ཡང་དག་པའི་དམ་པའི་ཆོས་ཀྱི་འཆད་ཉན་མ་མཛད་ན་ཟེར། འོ་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་དེ་ཐམས་ཅད་དེ་བསྟན་འཛིན་གྱི་སྐྱེས་བུ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་དེ་མ་ཤེས་པ་བྱས། སངས་རྒྱས་ཀྱི་ཆོས་དེ་མ་ཉན་པ་བྱས། འཆད་པ་དང་ཉན་པ་གཉིས་ཀ་དེ་བསོད་ནམས་ཀྱི་ཚོགས་འདྲ་འདྲ་རེད། ཆོས་ཀྱི་སྦྱིན་པ་ཟེར་བ་སྦྱིན་པའི་ནང་ནས་ཡག་ཤོས་དེ་ག་རེད། ཆོས་ཀྱི་སྦྱིན་པ་རེད། ཟང་ཟིང་ནོར་གྱི་སྦྱིན་པ་དེ་ད་ང་ཚོས་ཡང་བཏང་ཐུབ་ཀྱི་རེད། ཨོ་མི་འཇིགས་སྐྱབས་ཀྱི་སྦྱིན་པ་དེ་ཚེ་དང་སྲོག་དེ་འདྲ་སྦྱིན་པ་བཏང་གི་ཡོད། སྲོག་བསྐྱབས་ན་ད་ཁོ་ལ་ཚེ་གསར་པ་ཅིག་སླེབས་པ་དེ། ཨོ་སྦྱིན་པ་སྐྱབས་ཀྱི་སྦྱིན་པ་དེ་ཚེ་ཐར་བཏང་ཡས་ལ་སོགས་པ་དེ་ཚོ་སྦྱིན་པ་གཉིས་པ་དེ། དེ་ལས་ཀྱང་ཡག་ག་དེ་ཆོས་ཀྱི་སྦྱིན་པ་རེད། ཆོས་ཀྱི་སྦྱིན་པའི་ནང་ལ་ག་རེ་ཡོད། ཆོས་ཉན་མཁན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨོ་དགེ་སློང་དག་སངས་རྒྱས་བཅོམ་ལྡན་འདས། ཆོས་ཀྱི་སྦྱིན་པ་བཏང་མཁན་དེའི་ནང་ན་སྦྱིན་པ་རླབས་ཆེན་པོ་བྱེད་གཏོང་མཁན་གང་ཟག་སུ་སུ་ཡིན། ག་རེ་ག་རེ་ཡོད་རེད་གསུངས་དུས་སྒང་ལ། ཨོ་མི་གང་ཟག་གཉིས་མ་གཏོགས་མེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྦྱིན་པ་བཏང་ཐུབ་མཁན་གང་ཟག་གཉིས་མ་གཏོགས་མེད་གསུངས། གང་ཟག་གཉིས་པོ་དེ་སུ་རེད་ཟེར། གང་གུས་པར་བྱས་ནས་ཆོས་བཤད་མཁན་དེ་དང་། གང་གུས་པར་བྱས་ནས་ཆོས་ཉན་མཁན་གཉིས་སོ་གསུངས་པ་རེད། དེ་ཙང་ཆོས་བཤད་མཁན་དང་ཉན་མཁན་གཉིས་ཆོས་ཀྱི་སྦྱིན་པ་འདྲ་འདྲ་རེད། ཆོས་བཤད་མཁན་དེ་གིས་སྦྱིན་པ་མང་ང་བཏང་གི་ཡོད་རེད་དང་། ཉན་མཁན་དེ་སྦྱིན་པ་ཉུང་ང་བཏང་གི་ཡོད་རེད་ཟེར་དེ་མ་རེད། གཅིག་པ་གཅིག་རྐྱང་ཁྱད་པར་སྤུ་ཙམ་ཡོད་མ་རེད། འོ་འདི་ཡིན་མིན་དེ་ཡང་སོ་སོའི་སེམས་ལ་རག་ལས་པ་རེད་ད། ཆོས་ཉན་དུས་སྒང་ལ། འོ་འདི་གི་ཁྱད་པར་ཡག་མ་ཡོང་ཡང་ཁྱད་པར་ཡོད་རེད། སེམས་སོ་སོ་གི་དག་མ་དག་ལ་ལྟོས་ནས། དེ་མ་གཏོགས་གཞན་སྦྱིན་པ་གཅིག་པ་གཅིག་རྐྱང་རེད། འོ་འདི་ཡིན་ཙང་ད་དེ་ཆོས་ཀྱི་སྦྱིན་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱང་ཡང་དག་པའི་དམ་པའི་ཆོས་ཀྱི་འཆད་པ་དང་ཉན་པ་མ་མཛད་ན་ཟེར། ཆོས་བཤད་པ་དང་ཆོས་ཉན་པ་གཉིས་མ་བྱས་པ་ཡིན་ན། སེམས་ཅན་ལ་དངོས་སུ་ཕན་ཐོགས་པར་དཀའ་སྟེ། འོ་འདིར་ད། སེམས་ཅན་ལ་དངོས་སུ་ཕན་ཐོགས་མཛད་ཐུབ་མ་རེད། ངས་ཁ་སང་ནམ་རྒྱུན་གཅིག་ལབ་དགོས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ། སེམས་ཅན་དེ་ཚོ་ཚེ་རིང་པོ་ཡོང་བར་ཤོག་ཅིག་བར་ཆད་མེད་པར་ཤོག་ཅིག་ག་ཚོད་སྨོན་ལམ་བཏབ་སོང་ན་དངོས་སུ་ཕན་པ་ཡོང་མ་རེད། ད་དེ་ག་རེ་ག་འདུག་ལབ་ན། Indirectly སོ་སོ་ལ་ཕན་གྱི་རེད། དེ་ཡིན་ཙང་བསོད་ནམས་ཀྱི་ཚོགས་བསགས་ཡའི་ཆེད་དུ་དེ་བྱེད་ཀྱི་ཡོད་རེད་བ། སྨོན་ལམ་འདོན་ཚད་གང་པོ་ཐམས་ཅད་དེ་རེད། འོ་དེ་ཡིན་ཙང་ཆོས་འཆད་ཉན་མ་མཛད་པ་ནི་སེམས་ཅན་ལ་དངོས་སུ་ཕན་ཐོགས་པར་དཀའ་སྟེ། འོ་དེ་སེམས་ཅན་ལ་ལམ་སང་ཕན་ཐོགས་ཡ་དེ་ཡོང་མི་འདུག་བ། དཔེར་ན་རྒྱ་གར་གྱི་ཇོ་བོ་སི་མི་ཏི་ཛྙཱ་ན་བོད་དུ་མར་ཉི་ཚེ་བ་ལ་སྐྱེ་བ་དེ་ངས་ཁ་སང་ནས་བཤད་པའི་བསམ་སོང་། ཇོ་བོ་སི་མི་ཏི་ཛྙཱ་ན། ཇོ་བོ་སི་མི་ཏི་ཛྙཱ་ན་ཟེར་ཡ་དེ་སི་མི་ཏི་ཟེར་དུས་སྒང་ལ་དྲན་པ། ཛྙཱ་ན་ཟེར་ཡ་དེ་ཡེ་ཤེས། ཇོ་བོ་དྲན་པ་ཡེ་ཤེས་ཟེར་གྱི་རེད། བོད་པའི་སྐད་ཐོག་ལ་ལབ་པ་ཡིན་ན། སཾསྐྲྀཏ་སྐད་ཐོག་ལ་ཡིན་ན་རྒྱ་གར་གྱི་པཎྜི་ཏ་རེད། ཇོ་བོ་སི་མི་ཏི་ཛྙཱ་ན་ཟེར་ཡ་དེ། ཇོ་བོ་སི་མི་ཏི་ཛྙཱ་ན་དེ་ག་རེ་བྱས་པ་རེད། རྒྱ་གར་ནང་ལ་པཎྜི་ཏ་དཔེ་མི་སྲིད་སྐད་གྲགས་ཆེན་པོ་ཅིག་རེད། དེ་ནི་ཁོ་རང་ཨ་མ་དེ་གྲོངས་སོང་བ་རེད། ཨ་མ་དེ་གྲོངས་ཡོང་དུས་སྒང་ལ། ག་པར་སྐྱེས་འདུག་དེ་འདྲའི་ཁོ་རང་གི་དེ་འདུག་བ་ག་རེ་ཟེར་དགོས་རེད། རྗེས་ཀྱི་ཆོ་ག་དེ་གི་དེ་ག་རེ་གནང་ཡ་ཡོད་པ་དེ་གི་ཆ་ཚང་གྲུབ་ཚར་བའི་རྗེས་ལ་དེ་ནི་ཁོ་རང་དེ་འདྲའི་བཞུགས་ནས་མཉམ་བཞག་ལ་རྩེ་གཅིག་ཏུ་གནས་ནས་ངའི་ཨ་མ་དེ་ག་པར་སྐྱེས་འདུག་ཟེར་དེ་འདྲའི་གཟིགས་པ་རེད། ད་ག་ཚོད་ཅིག་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད་ད། ཁོ་རང་ཨ་མ་ག་པར་སྐྱེས་འདུག་དེ་གཟིགས་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་བླ་མ་རྩ་ཆེན་པོ་ཅིག་ཨ་མ་ག་པར་སྐྱེས་འདུག་དེ་འདྲའི་གཟིགས་ཡོང་དུས་སྒང་ཨ་མ་ཉི་ཚེ་བའི་དམྱལ་བ་ལ་སྐྱེས་འདུག་བ། ཁོ་རའི་ཨ་མ་དེ། ད་ཁོ་རང་ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ཅིག་བྱང་ཆུབ་སེམས་དཔའ་དེ། ཡིན་ནའི་ཁོ་རང་ཨ་མ་དེ་ཉི་ཚེ་བའི་དམྱལ་བ་ཅིག་ལ་སྐྱེས་བསྡད་ཡོད་རེད། ག་པར་སྐྱེས་ཡོད་རེད་ཟེར་བོད་གངས་ཅན་གྱི་ལྗོངས་ལ། ཉི་ཚེ་བའི་དམྱལ་བ་ཟེར་དུས་སྒང་དམྱལ་བ་ཡི་དྭགས་དུད་འགྲོ། དེ་ངན་སོང་གསུམ་རེད་བ། དེ་ནང་ནས་དམྱལ་ཁམས་18། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་བྱས་16། དེ་ནས་ཉི་ཚེ་ཉེ་འཁོར། དེ་ཚོ་ཚ་དམྱལ་དང་གྲང་དམྱལ་ནང་བཞིན་རང་མ་རེད། ཏོག་ཙམ་ཡང་བ། ཉི་ཚེ་ཉེ་འཁོར་ཟེར། ཉི་ཚེ་བའི་གི་དམྱལ་བ་ལ་སྐྱེ་མཁན་སེམས་ཅན་ཚོ་ག་འདྲས་ལ་སྐྱེ་གི་རེད། དཔེར་ན། སྒོ་ནས་ཡར་ཡོང་དུས་མ་གི་སྒོ་ཐེམ་པ་འདུག་ག་སྒོ་ཐེམ་པ་དེ་འདྲ་གི་ནང་ལོགས་ལ་སྐྱེས་འགྲོ། གང་ཡིན་ཟེར་ན་མི་ཚང་མས་འདི་སྒང་ལ་ཕར་སྐམ་ཚུར་བཙག་ཡར་མར། ཚང་མས་བེད་སྤྱོད་བཏང་ས་ཅིག་རེད་བ། འོ་དེ་འདྲའི་ནང་ལ་སྐྱེ་བ་ལེན་བསྡད་ཀྱི་རེད། དེ་ནི་ཁོ་སྡུག་པོ་མི་གི་བེད་སྤྱོད་ག་ཚོད་མང་པོ་བཏང་བ་དེ་ག་ཚོད་སྡུག་པོ་མྱོང་དགོས་རེད། ད་ཡིན་ན་དམྱལ་བ་མ་གི་ཚ་དམྱལ་དང་གྲང་དམྱལ་ནང་བཞིན་མ་རེད། ཁ་ཤས་ཕྱགས་མ་དེ་འདྲའི་ནང་ལ་སྐྱེ་འགྲོ་གི་རེད། ད་ཕྱགས་མ་ནང་ལོགས་ལ་དེ་འདྲའི་ཉི་ཚེ་བའི་དམྱལ་བ་སེམས་ཅན་དེ་འདྲའི་ག་ཚོད་ཀྱི་བེད་སྤྱོད་བཏང་བ་དེ་ག་ཚོད་ཁོང་ཚོ་སྡུག་པོ་མྱོང་གི་རེད། ད་ཡིན་ནའི་དམྱལ་བ་ཚ་དམྱལ་དང་གྲང་དམྱལ་ནང་བཞིན་དེ་འདྲའི་སྡུག་ཅག་དེ་འདྲའི་མ་རེད་ད། འོ་དེ་འདྲའི་ཉི་ཚེ་བའི་དམྱལ་བ་ཅིག་ལ་སྐྱེ། སྐབས་འགའ་ལ་ཉི་ཚེ་དམྱལ་བ་དེ་ཚོ་ག་འདྲས་སྐྱེ་གི། རྡོ་ཆེན་པོ་དེ་འདྲའི་ནང་ལོགས་ལ་སེམས་ཅན་སྐྱེ་འགྲོ། རྡོའི་ནང་ལོགས་ལ། འོ་ད་ལྟ་འདི་ཇོ་བོ་སི་མི་ཏི་ཛྙཱ་ན་གི་ཁོ་རང་གི་ཡུམ་དེ་གྲོངས་སོང་བ་རེད། བོད་གངས་ཅན་ལྗོངས་ལ་བོད་སྐད་ག་རེ་ཟེར་དགོས་རེད། ཉི་ཚེ་བའི་དམྱལ་བ་ཅིག་ལ་སྐྱེ། ག་པར་སྐྱེས་ཡོད་རེད་ཟེར་དུས་སྒང་མི་ཚང་གཅིག་གི་ཁང་པ་ཅིག་ནང་ལོགས་ལ། མི་ཚང་དེ་ཆེན་པོ་ར་ཅིག་ཡིན་པ་འདྲ། བོད་ཀྱི་ས་ཆ། དེ་ནི་དེ་ཁང་པ་དེ་ཐབ་ཆེན་པོ་རེ་ཞིག་བྱས། ཐབ་དེ་ནང་ལོགས་ལ་རྡོ་ཆེན་པོ་ཞེ་པོ་ཅིག་ག་ནས་འཁྱེར་ཡོང་བ་ཡིན་ན་རྡོ་ཅིག་ཕ་གིའི་འོག་ལ་ཐབ་དེའི་འོག་ལ་བཏིང་བཞག་ཡོད། འོ་དེ་འདྲའི་བཏང་ནས་དེ་དེའི་སྒང་ལ་དེ་ནི་ཐབ་ཆེན་པོར་ཕྱིན་ཏེ་ཉི་མ་རྟག་པར་མེ་བཏང་གི་ཡོད་རེད། ད་ཕ་གི་རྡོ་དེ་ཚ་པོ་ཆགས་ཀྱི་རེད་པ། ད་དུང་དེའི་ནང་ལོགས་ལ་སྦལ་པ་ཞིག་ལ་སྐྱེས་བསྡད་ཡོད་རེད། སྦལ་པ་ཞིག་ལ། སྦལ་པ་ཟེར་ན་ཧ་གོ་རེད་པ། Frog། སྦལ་པ་ཞིག་ལ་འདིའི་ནང་ལོགས་སྐྱེས་བསྡད་ཡོད། འོ་དེ་འདྲའི་སྐྱེས་ཡོང་དུས་གང་དེ་ནི་ཁོ་རང་དཔེ་ཐུགས་ཕམ་ཀྱང་ད་འགྲིག་མ་སོང་ང་ཨ་མའི་དྲིན་ལན་གསབ་པར་འགྲོ་གི་ཟེར་བོད་གངས་ཅན་ལྗོངས་ལ་ཕེབས་སོང་རེད། བོད་གངས་ཅན་ལྗོངས་ལ་ཅིག་ཡར་ཕེབས་ད་གི་གསུང་ནི་ཡག་པོ་མཁྱེན་མ་རུང་། བོད་སྐད་མཁྱེན་མ་རུང་། སཾ་སྐྲྀཏ་སྐད་སྒྲ་མ་གཏོགས་རྒྱ་གར་སྐད་མ་གཏོགས་མཁྱེན་མ་རུང་། ཡིན་ནའི་བོད་ལ་ཕེབས་རེད། ཕེབས་ནས་ཕར་ཚུར་ཆ་ག་ཕེབས་ནས་གང་ལྟར་ཡ་གི་ཏག་ཏག་ཁོ་རང་གི་སྐད་སྒྱུར་ཞིག་གསུང་སྒྱུར་ཞིག་ཡོད་ཟེར་དེ་ལམ་ཁ་ལ་ཤི་སོང་རེད། ལམ་ཁ་ལ་ཤི་དེ་དེ་འདྲ་བྱས་ནས་ཁོ་རང་ཅང་དཀའ་ལས་བརྒྱབ་ནས་ཕེབས་བྱས་ཆ་ག་ཕེབས་ནས་ཏག་ཏག་དེ་མི་ཚང་དེ་ནང་ལ་དེ་ཕེབས་སོང་རེད། དེ་མི་ཚང་ཕ་གི་ལ་དེ་འདྲའི་སུ་རྡོ་ཆེན་པོ་ཞིག་འོ་དེ་ཕ་གི་ནང་ལ་ཁོ་རང་ཨ་མ་སྐྱེས་ཡོད་པ་མཁྱེན་གྱི་ཡོད་རེད། ད་ཆ་དེ་གང་ཟག་དེ་ད་ག་དཀྱུས་མ་ཞིག་རེད་མི་འདུག་བ། རྡོ་འདིའི་ནང་ལོགས་ལ་སྦལ་པ་ཞིག་སྐྱེས་ཡོད་པ་དེ་སུ་ཡོད་རེད། དེ་ཡང་ཁོ་རང་གི་ཨ་མ་ཡིན་པ་མཁྱེན་གྱི་ཡོད་རེད། ད་ལམ་སང་འདིའི་ནང་ལ་མི་ཚང་འདི་ནང་ལ་ཕྱིན་བྱས་ད་ཨ་མ་དེ་ལ་ཅིག་ལབ་དགོས་འདུག་རྡོ་འདི་ཚུར་རག་ཡ་ཐབས་ཤེས་བཏང་དགོས། ལོ་12་དེ་མི་ཚང་འདི་ནང་ལ་གཡོག་པོ་རྒྱུགས་ནས་བཞུགས་པ་རེད། རྒྱ་གར་གྱི་པཎྜི་ཏ། བྱང་ཆུབ་སེམས་དཔའ་དངོས། ལོ་12་དཀའ་ལས་བརྒྱབ་ནས་འདིའི་ནང་ལ། ག་རེ་བྱས་ནས་ལུག་རྫི་ལུག་འཚོ་ག་འགྲོ། མི་ཚང་དེ་ལུག་མང་པོ་ཡོད་ཀྱི་རེད། མི་ཚང་ཆེན་པོ་འདྲ་ཅིག་མེད་འགྲོ། ལུག་མང་པོ་ཅན་དེ་ལུག་རྫི་ཚོ་ལུག་འཚོ་ག་ཕྱིན་ཡང་ཚུར་ཡོང་དེ་དེ་ཅིག་ལབ་དགོས་ཐུག་ལ་དགོངས། དེ་ནི་ལབ་ནས་ག་འདྲས་སེ་ལབ་དགོས་རེད། དེ་ནི་ཅིག་བོད་པ་དེ་ཚོ་རྣམ་རྟོག་ཚ་པོ་ཡོད་ཀྱི་རེད་ཐུག་ལ་དགོངས། གང་ཡིན་ཟེར་ན་ཐབས་དེ་བས་འདི་འདི་ང་རྡོ་དེ་དགོས་ཀྱི་ཡོད་ལབ་ནས་བོད་པ་ཚོ་སྡུག་ཅག་རྣམ་རྟོག་སྡུག་ཅག་ཞེ་པོ་ཅིག་བརྩི་གི་ཡོད་ཀྱི་རེད་ཐུག་ལ་དགོངས་ནས་ཞུ་ཕོད་ཀྱི་ཡོད་མ་རེད། འོ་དེ་འདྲའི་བྱས་ནས་ལོ་12་དཀའ་ལས་བརྒྱབ་ནས་དེ་བཞུགས་པ་རེད་ཟེར་གྱི་རེད། དེ་འདྲའི་བཞུགས་བསྡད་མཁན་གྱི་དེ་ནི་ཇོ་བོ་སི་མི་ཏི་ཛྙཱ་ན་དེ་དེ་ནི་ཐ་མ་འུ་ཐུག་ནས་ད་ཞུ་ཕོད་ཀྱི་ཡོད་མ་རེད། ཞུ་ཕོད་མ་དེ་རྗེས་མ་ལམ་སང་ཨ་མ་དེ་སྐུ་མདུན་ཡབ་དེ་ཁོ་རང་མི་ཚང་དེ་ཨ་ཕ་དེ་དང་ཨ་མ་དེ་སྐུ་མདུན་ཕྱིན་ཏེ་ད་ང་ད་ལོག་འགྲོ་གི་ཡིན་གསུངས། ཁྱེད་རང་ག་པར་ལོག་འགྲོ་གི་ཡིན་པ། ཁྱེད་རང་ང་ཚོའི་མི་ཚང་འདི་ནང་ལ་བསྡད་པ་རེད། ལོ་12་ད་མི་ཚང་འདི་གི་མི་ནང་བཞིན་ཆགས་རེད། ཨ་མ་དེ་གི་དཔེ་ཡག་པོ་གནང་གི་ཡོད་རེད། ད་མོ་རང་བསོད་ནམས་ཚོགས་བསགས་རེད། དཔེ་ཡག་པོ་ཞེ་པོ་གནང་གི་ཡོད་རེད་འདི་ལ། འོ་དེ་འདྲའི་ནང་ད་ཁྱེད་རང་ང་ཚོའི་མི་རང་ཆགས་སོང་། ད་དེ་ཞུ་ད་ག་པར་ཕེབས་ཀྱི་ཡིན་པ་ཟེར། ད་ངེད་ཀྱི་དོན་དག་ཅིག་ཡོད། འདི་ནི་འགྲོ་གི་མི་འདུག་ད་ང་ལོག་འགྲོ་གི་ཟེར། དོན་དག་ག་རེ་ཡིན་པ་ལབ་སོང་རེད། འོ་དེ་ནས་གསུངས་པ་རེད། རྡོ་དེའི་ནང་ལོགས་ལ་ངའི་ཨ་མ་དེའི་ནང་ལ་སྐྱེས་ཤག་འདིའི་ཆེད་དུ་ང་ཡོང་བ་ཡིན། ད་ལྟ་བར་དུ་ང་ལབ་ཐུབ་མ་སོང་གསུངས། ཐ་མ་ཨ་མ་དེ་ལམ་སང་ཁོ་ར་འོ་ད་འདི་མར་བཏོན་ཤོག་ཟེར། དེ་མ་རྡོ་དེ་མར་བཏོན། རྡོ་བཅག་ཡོང་དུས་རྡོ་དེའི་ནང་ལ་སྦལ་པ་ཞིག་ཐོན་སོང་བ་རེད། ད་དབུགས་འགྲོ་ས་ཡོད་མ་རེད། ད་རླུང་འགྲོ་ས་དབུགས་འཐེན་ས་ཡོད་མ་རེད་དེ། སེམས་ཅན་ལས་ངན་པ་ཟེར་དམྱལ་བ་ཟེར་མཁན་དེ་འདྲ་ཡོད། ངས་ཁ་སང་ནས་ཞུས་པ་ཡིན་བསམ་སོང་། དམྱལ་བའི་སེམས་ཅན་གཅིག་པོ་རེད། ང་ཤི་རོགས་བྱས་ན་བསམ་མཁན་དེ། གཞན་སེམས་ཅན་འགྲོ་བ་རིགས་དྲུག་ནང་ནས་དུད་འགྲོ་ཡང་ང་ཤི་རོགས་བྱས་ན་བསམ་གི་མ་རེད། ཡི་དྭགས་དེ་ཚོ་ཡང་ང་ཤི་རོགས་བྱས་ན་བསམ་གི་མ་རེད། མི་ད་ག་བ་ག་ཚེ་རིང་པོ་བསྡད་ཡག་གི་ག་ཚོད་ཐབས་ཤེས་བཏང་འདུག་ཚེ་རིང་བ་གྱུར་ཅིག་ད་ཡས་རེད་མས་རེད། དེ་ནས་པ་ཧེལ་ཐི་ཀེར་ཟེར་ཞེ་པོ་བྱེད་དགོས་རེད་བ། ག་རེ་བྱས་ཚེ་རིང་པོ་བསྡད་ཅིག་ཚེ་ཐུང་ཤོས་དེ་ལོ་100། ད་ལྟ་འགྲོ་བ་རིགས་དྲུག་ནང་ནས་ད་དེ་སེམས་ཅན་དེ་ཚོ་དེ་འདྲའི་བསྡད་མཁན་ཡོད་གི། སེམས་ཅན་ཁ་ཤས་ཚེ་རིང་པོ་ཞེ་དྲག་བསྡད་མཁན་དེ་འདྲ་ཡོད་རེད། དཔེར་ན་གླང་ཆེན་བསམ་བཏང་དང་ལོ་300 400་དེ་འདྲ་བསྡད་གི་རེད་ཟེར་གི་འདུག་བ། སྦལ་པ་དེ་ཚོ་ད་ལོ་ཞེ་པོ་བསྡད་གི་རེད་ཟེར་གི་འདུག་བ། མི་དེ་འདྲ་བསྡད་མཁན་མེད་པ། ད་ད་དུང་ཚེ་རིང་པོ་བསྡད་མཁན་ཟེར་རེད། ཤི་ཡས་ནི་སྔོན་ལ་ཤི་མཁན་དེ་མི་རེད། འོ་ད་དེ་འདྲའི་ནང་ལ་སྐྱེས་ཏེ་དམྱལ་བ་གཅིག་པོ་རེད། ང་ཤི་རོགས་བྱས་ན་བསམ་མཁན། ད་ཤི་གི་ཡོད་མ་རེད། རྡོ་ནང་ལ་དབུགས་འགྲོ་ས་ཡོད་མ་རེད། རླུང་བཏང་ས་ཡོད་མ་རེད། དབུགས་ག་འདྲས་འཐེན་དགོས་རེད། ད་དུང་ཤི་གི་ཡོད་མ་རེད་བསམ། ད་ད་སྡུག་པོ་མྱང་གི་རེད། དེ་མེ་བཏང་མེ་བཏང་ཚེ་གང་པོ་དེ་རྡོ་ཚ་པོ་ཆགས་ཀྱི་རེད། འདི་ག་ཚོད་ཅིག་སྡུག་པོ་དཀའ་ངལ་མྱང་གི་ཡོད་རེད། ད་དམྱལ་བ་རེད་བ། ད་ཉི་ཚེ་བའི་དམྱལ་བ་རེད། དེ་ནི་ལམ་སང་ཇོ་བོ་སི་མི་ཏི་ཛྙཱ་ན་ད་ཁོ་རང་ཨ་མ་དེ་དེ་དོན་ལས་དོན་དེ་ནི་ཆོས་གསུངས། རྣམ་ཤེས་ཚུར་བཀུག་དེ་ནི་ཁོ་ལ་ཆོས་འདྲ་གསུངས། དེ་འདྲས་བྱས་ནས་དེ་ནི་སྐྱེ་བ་སྔོན་མ་གི་ཁྱེད་རང་གིས་ད་སྡུག་ཅག་བྱས་ཡོད་རྒྱུ་རེད། རྒྱུ་མཚན་དེ་དེས་རྐྱེན་བྱས་ནས་ཁྱེད་རང་ད་ལྟ་སྦལ་པའི་ལུས་དེ་འདྲ་ཅིག་ལ་སྐྱེས་ཤག་ད་དུང་ལས་ངན་པ་བསགས་ཀྱི་ཡིན་པས་ཟེར། འབུ་ད་སྦལ་པ་གིས་འབུ་ཟ་གི་རེད་བ། ད་འབུ་ཟ་བཅུག་གི་ཡོད་མ་རེད། དོན་དག་བཀའ་ཆོས་དེ་འདྲ་མང་པོ་གསུངས་ཡོང་དུས་གང་དེ་ནི་དེ་ཧ་གོ་ནས་དེ་ནི་སེམས་ཅན་འབུ་བསད་ཡ་དེ་ཉུང་དུ་བཏང་སྟེ་དེ་འདྲའི་དེ་འདྲ་ཅིག་ཚེ་འདུ་བྱེད་ཅིག་ཤི་སོང་བ་རེད། དེ་ཤི་ཡོང་དུས་གང་དེ་ཨ་མ་དེ་གི་དེ་ནི་ག་ཚོད་སྦལ་པ་དེ་གི་རོ་དེ་བརྡུངས་ཏེ་མེ་སྲེག་བཏང་བརྡུངས་ད་ཐལ་བ་དང་འདི་གི་ཐལ་བ་དེ་གི་དེ་ནི་ཚ་ཚ་བཟོས་པ། ཇོ་བོ་སི་མི་ཏི་ཛྙཱ་ན་གི་ཚ་ཚ་བོད་ལ་དཔེ་མ་སྲིད་སྐད་གྲགས་བཞག་པ་ཟེར། རྩ་ཆེན་པོ་ཞེ་པོ་བརྩི་གི་རེད་ཟེར། འོ་དེ་འདྲ་བའི་གང་ཟག་དེ། ཇོ་བོ་སི་མི་ཏི་ཛྙཱ་ན་ལྟ་བུ་ཅིག་བོད་གངས་ཅན་ལྗོངས་ལ་སངས་རྒྱས་དངོས་ལྟ་བུ་ཅིག་ཕེབས་ཡོད་རེད་དེ། ཆོས་གསུང་རོགས་གནང་ཟེར་མ་ཞུ་བའི་རྒྱུ་མཚན་ལ་བརྟེན་ནས་སུ་གཅིག་ལ་ཕན་པ་མ་བྱུང་བ་ཅིག་དེ་འདྲའི་ཕྱིར་ནི་དགོངས་པ་མྱ་ངན་འདས་སོང་བ། དེང་སང་ཆོས་གསུང་རོགས་ཞུ་དགོས་ཀྱི་འདུག་མི་འདུག་ཟེར་འདིར་ལྟ། འོ་འདི་ཇོ་བོ་སི་མི་ཏི་ཛྙཱ་ན་གི་ལོ་རྒྱུས་འདིར་བསྟན། དཔེར་ན་རྒྱ་གར་གྱི་ཇོ་བོ་སི་མི་ཏི་ཛྙཱ་ན་བོད་དུ་མ་ཉི་ཚེ་བའི་དམྱལ་བར་སྐྱེས་པ་དོན་ལ་བྱོན་པའི། སྐྱེས་པའི་དོན་ལ་བྱོན་པའི་ལམ་དུ་ལོ་ཙཱ་བ་བཞི་སྟེ། བོད་གངས་ཅན་ལྗོངས་ལ་ཡར་འགྲོ་དུས་སྒང་ལ་ཁོ་རང་མཉམ་དུ་གསུང་སྒྱུར་ཅིག་ཡོད་རེད། ལོ་ཙཱ་བ་དེ་ཤི་སོང་རེད་ལམ་ཁ་ལ། དེ་ཤི་ཡོང་དུས་སྒང་ལ་སི་མི་ཏིའི་ཁམས་སུ་འཁྱམས་ཏེ། ད་མ་ནི་ཡ་ཞིག་ག་ས་ག་བ་འཁྱམས་ནས་དེ་ག་ས་དེ་ཨ་མ་དེ་ག་བ་སྐྱེས་པ་ཡོད་ས་དེ་འཚོལ་ག་ཕེབས་ནས་འཁྱམས་འཁྱམས་ནས་ཕེབས་སོང་བ་རེད། སྐད་བརྡ་མི་འཕྲོད་པའི་ལུག་རྫི་ཡང་མཛད་ཟེར། སྐད་ཀྱི་བརྡ་འཕྲོད་ཀྱི་ཡོད་མ་རེད། བོད་སྐད་ཤེས་ཀྱི་ཡོད་མ་རེད་བ། ཁོང་རྒྱ་གར་བ་རེད་བ། སྐད་ཤེས་ཀྱི་མ་རེད། བོད་གངས་ཅན་ལྗོངས་ལ་ནི་བོད་སྐད་རྒྱབ་ཀྱི་ཡོད་རེད། དེ་སྐད་བརྡ་མ་འཕྲོད་པ་ཅིག་ཕར་འཁྱམས་ཚུར་འཁྱམས། དེ་ནི་མི་ཚང་དེ་གི་གཡོག་པོ་རྒྱུགས་ནས་ལོ་མང་པོ་བསྡད་པ་རེད། ལུག་རྫི་བྱས་བསྡད་པ་རེད། ཆོས་ཀྱི་འགྲོ་ཕན་ཆེར་མ་བྱུང་། འོ་ཆོས་གསུངས་བྱས་སེམས་ཅན་ལ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་མཛད་དེ་ཞེ་དྲག་དཀོན་པོ་རེད། ཁོང་གིས་ཞེ་དྲག་ཕན་ཐོགས་ཡོད་མ་རེད། བོད་གངས་ཅན་ལྗོངས་ལ། རྒྱུ་མཚན་ཅི་རེད། ཁོང་དེ་འདྲའི་ཆོས་པ་རེད། བླ་མ་ཆེན་པོ་རེད། བྱང་ཆུབ་སེམས་དཔའ་རེད། སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ཧ་མ་གོ་དུས་སྒང་ལ་ཁོང་ལ་ཆོས་གསུང་རོགས་གནང་ཞུ་མཁན་ཡོད་མ་རེད། ཁོང་གིས་ངས་ཆོས་བཤད་ཀྱི་ང་དེ་འདྲ་ཡིན་གསུང་གི་ཡོད་མ་རེད། འོ་དེ་ད། ཕན་ཆེར་མ་བྱུང་བའི་ངང་ནས་གྲོངས་སོང་བས། དེ་འདྲའི་ཕྱིར་དགོངས་པ་མྱ་ངན་ལས་འདས་སོང་བ་རེད། ཁོ་རང་ཨ་མ་དེའི་ཆེད་དུ་ཕེབས་པ་རེད་བ། ཕྱིས་སུ་ཇོ་བོ་ཟེར་མི་འདི་རྒྱ་ནག་ཕྱིས་སུ་ཇོ་བོ་རྗེ་ལྷ་གཅིག་བོད་དུ་བྱོན་སྐབས། འོ་ཟེར་མི་འདི་རྒྱ་ནག་སྐུ་དུས་ལ་ཁོང་གིས་འགྲོ་དོན་རླབས་ཆེན་པོ་མཛད་ཐུབ་ཡོད་མ་རེད། ཡིན་ནའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་ལྗོངས་ལ་གདན་འདྲེན་ཞུས་ཡོང་དུས་སྒང་ལ། དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཚ་ཚ་དེ་གཟིགས་འདུག་ཨ། ཇོ་བོ་ཟེར་མི་འདི་རྒྱ་ནག་གི་ཚ་ཚ་དེ་འདི་ག་རེ་རེད་སྐད་ཆ་དྲིས་ཡོང་དུས་སྒང་། དེ་ནི་ཁོང་དེར་ལོ་ཙཱ་བ་རིན་ཆེན་བཟང་པོས་དེ་སྔ་མ་དེ་འདྲའི་ལུག་རྫི་ཞིག་བྱུང་བ་རེད། དེ་ནི་ཁོའི་མིང་ལ་ཟེར་མི་འདི་རྒྱ་ནག་ཟེར་གྱི་འདུག་དེ་ཁོང་གིས་དེ་ནས་ཨ་མ་དེ་འདྲའི་ཉི་ཚེ་བ་ལ་སྐྱེས་པ་རེད་ཟེར་ལོ་རྒྱུས་ཅིག་གསུངས། དེ་དེ་གའི་ཆ་ཚང་གསུངས་ཡོང་དུས་སྒང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཚ་ཚ་དེ་དེ་ཕྱག་ལ་བསྣམས་ཤག་ཨ་ཚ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 ། ཇོ་བོ་ཟེར་མི་འདི་རྒྱ་ནག་ཁྱེད་བོད་པ་དེ་འདྲའི་དགོངས་པ་མྱ་ངན་ཆོས་གང་ཡང་མ་གསུངས་དགོངས་པ་མྱ་ངན་ལས་འདས་པ་རེད་གསུངས། ཆོས་གསུངས་མ་གསུངས་སྐད་ཆ་ཡོད་མ་རེད། དེ་འདྲའི་བྱས་ནས་གྲོངས་པ་རེད་ཟེར་ལབ་དུས་སྒང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ཡོངས་གྲགས་ཀྱི་པཎྜི་ཏ་ཆེན་པོ་རེད་བ། བོད་གངས་ཅན་ལྗོངས་ལ། རྒྱ་གར་འཕགས་པའི་ཡུལ་ལ་དེ་དུས་སྒང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དུས་ཚོད་འདིའི་སྐབས་ལ་ཁོང་རང་ནང་བཞིན་མཁས་པ་ཆེན་པོ་དེ་འདྲ་ཞེ་དྲག་མེད་ཟེར་འདུག་བ། སྤྱིར་བཏང་མང་པོ་ཡོད་རེད་དེ། དེའི་ནང་ནས་ཡོད་ན་མེད་ན་ཅིག་རེད། ཁོང་གིས་ལམ་སང་ཚ་ཚ་དེ་ཨ་ཅེ་ཇོ་བོ་ཟེར་མི་འདི་རྒྱ་ནག་གི་རེད་བ། ང་ཚོ་བོད་རྒྱ་གར་གྱི་ས་ཆ་ལ་ལྟ་གི་ན་ཇོ་བོ་ཟེར་མི་འདི་རྒྱ་ནག་ནང་བཞིན་མཁས་པ་ཅིག་ལ་ད་སུ་གཅིག་ཡོད་མ་རེད་གསུངས། ཁྱེད་བོད་པ་ཚོ་བསོད་བདེ་སྐམ་སོང་རེད། ཁོང་སྐུ་ནས་ཆོས་ཚིག་གཅིག་ཞུ་ཡ་མ་རག་པ། ང་ཚོ་རྒྱ་གར་ལ་བསམ་བཏང་ན་དེ་ནང་བཞིན་གྱི་དེ་ནི་པཎྜི་ཏ་དེ་ནི་གཏན་ཡོད་མ་རེད་ཟེར། དེ་འདྲའི་ད་དཔེ་རེད་བ་གསུངས། ད་ག་ཚོད་འཕྲོ་བརླག་ཕྱིན་པ་རེད་བ་གསུངས། འོ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུང་གི་འདུག་བ་དེ། གང་ལྟར་ཡང་ངས་དེ་འདྲ་ཟེར་ཡ་ཇོ་བོ་ཟེར་མི་འདི་རྒྱ་ནག་གི་དུས་ཚོད་ཁོང་དགོངས་པ་མྱ་ངན་ལས་འདས་ཚར་བསྡད་པ་ཅིག་ལ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་པ་རེད། ཕྱིས་སུ་ཇོ་བོ་ལྷ་གཅིག་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་དེ། བོད་དུ་བྱོན་སྐབས་དེ་ཚུལ་གསན་པས་དེ་གི་ཚུལ་གནས་ཚུལ་དེ། ཇོ་བོ་ཟེར་མི་འདི་རྒྱ་ནག་གི་གྲོངས་སྟངས་དང་། དེ་ནས་ཚ་ཚ་བཏབ་སྟངས་གནས་ཚུལ་དེ་གསན་ཡོང་དུས་སྒང་ལ། ཨ་ཚ་མ་ཁྱེད་བོད་བསོད་ནམས་རེ་ཆུང་། ངེད་རྒྱ་གར་ཤར་ནུབ་གཉིས་ན་པཎྜི་ཏ་གཅིག་ལ་ཇོ་བོ་ཟེར་མི་འདི་རྒྱ་ནག་ལས་ལྷག་པ་མེད་གསུངས་ཏེ། རྒྱ་གར་ཤར་ཕྱོགས་དང་ནུབ་ཕྱོགས། ཤར་ཕྱོགས་ཟེར་དུས་སྒང་ལ་དེ་འདྲ་པཎྜི་ཏ་ཨ་སམ་ནས་བརྩིས་པའི་གི་ཝེསྟ་བེང་གལ་དེ་གའི་རེད། གང་ཡིན་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཤར་ཕྱོགས་ངོས་ནས་རེད་དེ། ཤར་ཕྱོགས་ཟེར་ནས་ཝེསྟ་བེང་གལ་དེ་ཚོ་ཤར་ཕྱོགས་ངོས་ལ་སླེབས་བསྡད་ཡོད་རེད། རྒྱ་གར་ལ་བསམ་བཏང་ན། འོ་དེ་བ་ནས་ཅིག་ཕ་གི་ནུབ་ཕྱོགས་ཟེར་དུས་སྒང་ལ་ཕ་གི་གུ་ཇི་རཱཏ་དེ་ཚོ་ཕར་ཡོད་ས་དེ་ཁ་ཐུག་དེ། འོ་དེ་གའི་རྒྱ་གར་ཤར་ཕྱོགས་དང་ནུབ་ཕྱོགས་གཉིས་ཀྱི་ནང་ལོགས་ལ་པཎྜི་ཏ་གཅིག་ལ་ཇོ་བོ་རྗེ་ཟེར་མི་འདི་རྒྱ་ནག་ནང་བཞིན་རྒྱ་གར་ནང་ལ་ཡོད་མ་རེད་གསུངས། དེ་ནས་མཁས་པ་ཆེན་པོ། ཁྱེད་བོད་པ་ཚོ་དངོས་གནས་བསོད་ནམས་རེ་ཆུང་གསུངས་རེད། འོ་ཁོང་གིས་ཆོས་ཚིག་གཅིག་མ་གསུང་བ་ཅིག་དགོངས་པ་མྱ་ངན་འདས་སོང་བ་ཕངས་པོ་རེད་བ། རྒྱུ་མཚན་ཅི་རེད། ཆོས་གསུང་རོགས་གནང་ཞུ་མཁན་མ་བྱུང་བ་རེད། འོ་འདི་རེད། ད་ཆོས་འཁོར་བསྐོར་བར་བསྐུལ་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཆོས་འཁོར་བསྐོར་བར་མ་བསྐུལ་ན་ཞག་49རིང་ལ་ཆོས་གསུང་མ་སོང་བ་དེ། འོ་དེ་འདྲས་ཀྱང་ཆུད་ཟོས་སུ་འགྲོ་གི་རེད། རྩ་བའི་དེ་མཁས་པ་ཆེན་པོ་དེ་ཚོ། འོ་ལྷག་པ་མེད་གསུངས། ཕྱག་ཐལ་མོ་སྦྱར་ཏེ་སྤྱན་ཆབ་ཕྱུང་བར་འདུག་སྟེ། ཇོ་བོ་རྗེ་ཟེར་མི་འདི་རྒྱ་ནག་ནང་བཞིན་གྱི་མཁས་པ་ཆེན་པོ་ཞིག་ཤར་ནུབ་གཉིས་ལ་མེད་གསུངས་ནས་ཕྱག་ཐལ་མོ་དེ་འདྲ་སྦྱར་ནས་སྤྱན་ཆབ་ཏུར་ཏུར་ཤོར་གི་རེད། ཐལ་མོ་སྦྱར་ཏེ་སྤྱན་ཆབ་ཕྱུང་བར་འདུག་དེས་ན་ད་རེས་སངས་རྒྱས་ཤཱཀྱ་ཐུབ་པས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་ཏེ། གདུལ་བྱའི་སྐལ་བ་དང་འཚམས་པའི་སྐུ་ཡི་བཀོད་པ་བསམ་གྱིས་མི་ཁྱབ་པ་བསྟན་ནས་ཟེར་བ་དེ། ད་དུས་ཚོད་ད་རེས་འདིའི་སྐབས་ད་ག་རེ་དུས་ཚོད་རེད། སངས་རྒྱས་ཤཱཀྱ་ཐུབ་པ་ཕེབས་པའི་དུས་ཚོད་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་ཕེབས་ཡོང་དུས་ཀྱི་ཆོས་འཁོར་རིམ་པ་གསུམ་བསྐོར་སོང་བ་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བྱ་རྒོད་ཕུང་པོའི་རི་ལ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། གནས་ངེས་མེད་ཡུལ་ངེས་མེད་དེ་འདྲའི་ཡངས་པ་ཅན་དང་དེ་འདྲའི་ག་ས་ག་བ་ཐག་རིང་པོ་དེ་འདྲ་ལ། གང་ལྟར་ཡང་ཆོས་འཁོར་རིམ་པ་གསུམ་བསྐོར་བའི་དུས་ཚོད་བཟང་པོ་འདིའི་ཁ་ཐུག་དེ་ང་ཚོ་མི་ལུས་རིན་པོ་ཆེ་སྐྱེས་ཡོད་རེད་ད་ཟེར་གྱི་ཡོད་རེད་ད། བསམ་གྱིས་མི་ཁྱབ་པ་བསྟན་ནས་ཐེག་པ་རིམ་པ་དགུ་ཡི་ཆོས་ཀྱིས་གདུལ་བྱ་སྨིན་གྲོལ་དུ་མཛད་པ་ཡིན། སངས་རྒྱས་ཤཱཀྱ་ཐུབ་པ་གིས་ཐེག་པ་རིམ་པ་དགུ་གི་ཆོས་དེ་གིས་པ་དཔྱིས་ཕྱིན་པ་སེམས་ཅན་ལ་བསྟན། སེམས་ཅན་གྱི་རྒྱུད་མ་སྨིན་པ་སྨིན་པ་བྱེད། སེམས་ཅན་གྱི་ཐར་པ་ལ་མ་སླེབས་པ་དང་འདི་འཁོར་བ་ལས་ཕར་གྲོལ་བའི་ཐབས་ཤེས་ལ་སོགས་པ་སྨིན་གྲོལ་གྱི་གདམས་ངག་དེ་གིས་འདི་ཆ་ཚང་སེམས་ཅན་ལ་ཕར་གནང་ཡོད་རེད། དུས་ཚོད་འདི་འདྲའི་ཅིག་སྐབས་ལ་ང་ཚོ་སྐྱེས་ཡོད་རེད། དེའི་བསྟན་པ་དེ་ད་ལྟ་གནས་ཡོད། ད་ང་ཚོ་དེ་འདྲ་དལ་འབྱོར་18ཀྱི་ནང་ནས་འབྱོར་བ་བཅུ། རང་འབྱོར་ལྔ་དང་གཞན་འབྱོར་ལྔ་གི་ནང་ནས་འདི་སྐད་ཆ་བཤད་ཀྱི་ཡོད་རེད། ད་གཞན་འབྱོར་ལྔ་གི་ནང་སངས་རྒྱས་ཞལ་བཞུགས་པའི་སྐབས་དུ་ད་ང་ཚོ་སྐྱེས་མེད་ན་ཡང་སངས་རྒྱས་ཀྱི་བསྟན་པ་གནས་པའི་གི་དུས་ཚོད་ལ་སྐྱེས་འདུག་བ། བསྟན་པ་གནས་པ་ཙམ་མ་རེད། འདི་ཆོས་ཀྱི་ཉམས་སུ་ལེན། བསྟན་པ་ལ་བ་སྒོ་ལ་ཡ་ཞུགས། ནང་པའི་ཆོས་ལ་བ་ཉམས་ལེན་བྱེད་སའི་གི་བསྟན་ཆོས་ཞུ་བའི་དུས་ཚོད་ཅིག་ལ་ང་ཚོ་སྐྱེས་འདུག་བ། འོ་དེ་ཡང་དལ་བ་18་ཀྱི་ནང་ནས་ག་སོ་འབྱོར་བ་18། འབྱོར་བ་10་གི་ནང་ནས་ད་གཅིག་འདི་གལ་ཆེན་པོ་གཅིག་རེད་དེ། གདུལ་བྱ་སྨིན་གྲོལ་དུ་མཛད་པ་ཡིན། སངས་རྒྱས་བྱོན་ཆོས་གསུངས་ཀྱང་། བསྟན་པའི་གནས་ཚད་རྫོགས་ནས་བསྟན་པ་དམ་པའི་ཆོས་ནུབ་ན་སྟེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ། སངས་རྒྱས་སྐུ་འཁྲུངས་པ་རེད། སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ཆོས་འཁོར་རིམ་པ་བསྐོར་ནས་སངས་རྒྱས་དགོངས་པ་མྱ་ངན་ལས་འདས་པ་ཡིན་ནའི་དེའི་ཆོས་དེ་བསྟན་པའི་གནས་ཚད་དེ་ད་ལྟ་བསྡད་ཡོད་རེད། ཡང་སྐབས་འགའ་ལ་དེ་འདྲ་ཡོང་སྲིད་ཀྱི་རེད་བ། སོ་སོ་སྡུག་སྐྱེ་བའི་ཁ་ཐུག་དེ་ལ་དེའི་ཉིན་མོ་དེ་ནི་སངས་རྒྱས་བསྟན་པ་ནུབ་ཚར་བའི་གི་དུས་ཚོད་འཁེལ་སྲིད་ཀྱི་རེད་བ། འོ་དེ་འདྲའི་ལ་ཡང་ང་ཚོ་སྐྱེས་ཡོད་མ་རེད། ག་རེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལྔ་བརྒྱ་ཕྲག་བཅུ་གནས་ཀྱི་རེད། ད་5000། 5000། ད་ལྟ་2600་མ་གཏོགས་ཕྱིན་ཡོད་མ་རེད། ལབ་ཡས་ན་རྩི་སྟངས་ལ་ཏོག་ཙམ་ཡར་མར་ལབ་ད་ལབ་ཀྱི་འདུག་སྟེ། གང་ལྟར་གཅིག་ཚད་རྒྱབ་ཀྱི་ཡིན་ན་ད་2600་མ་གཏོགས་ཕྱིན་ཡོད་མ་རེད། སངས་རྒྱས་བསྟན་པ་ད་དུང་2500 400་འདི་ག་ཚོད་བསྡད་ཡོད་རེད། དེང་སང་བསྟན་པ་གནས་པའི་ཁ་ཐུག་རེད་དོ། ད་2400་དེ་ཕྱིན་ཚར་སོང་ན། ད་དེ་རིང་2400་དེ་རྫོགས་པའི་ཉི་མ་མཐའ་མ་དེ་ཡིན་པ་ན། སང་ཉིན་སྐྱེ་བ་ཁྱེད་རང་ང་རང་ཚོ་དེ་གའི་དེ་ལས་ངན་པ་ཞིག་དེ་འདྲས་ཅིག་ལ་སྐྱེས་པ་ཡིན་ན། སངས་རྒྱས་བསྟན་པ་ནུབ་པ་དང་སྐྱེས་སོང་བ་རེད། མུན་པའི་བསྐལ་པ་རེད། སངས་རྒྱས་བྱོན་ཆོས་གསུངས་ཀྱང་བསྟན་པའི་གནས་ཚད་རྫོགས་ནས་བསྟན་པ་དམ་པའི་ཆོས་ནུབ་ན་མུན་པའི་བསྐལ་པ་དང་ཁྱད་མེད་ཟེར་ཏེ། སངས་རྒྱས་བསྟན་པ་ནུབ་ཚར་བའི་ཁ་ཐུག་ཁེལ་སོང་ན། ད་མུན་པའི་བསྐལ་པ་དང་ཁྱད་པར་མེད་པ་ཆགས་འགྲོ་གི་འདུག་བ། འོ་དེ་དུས་སངས་རྒྱས་སྔ་མའི་བསྟན་པ་རྫོགས། དེ་དུས་ག་དུས་མུན་པའི་བསྐལ་པ་ཟེར་དུས་ག་ན་སངས་རྒྱས་སྔ་མའི་གི་བསྟན་པ་དེ་རྫོགས། སངས་རྒྱས་རྗེས་མ་དེ་ཕེབས་ཡོད་མ་རེད། དེའི་བར་དེ་ན་མུན་པའི་བསྐལ་པ་ཟེར་ཏེ། དཔེར་ན་ང་ཚོ་ཤི་འགྲོ་དུས་གང་ལ་ག་རེ་ཡོད་རེད། ལུས་འདི་ཕར་སྟོང་། ལུས་འདི་གཡུག་བཞག་ད་སེམས་འདི་གིས་ལུས་འདི་གཡུག་བཞག་ད་ལུས་གཞན་དག་ཅིག་ལེན་རྒྱུ་ལེན་ཡོད་རེད་ཟེར་ན་ལེན་ཡོད་མ་རེད། སྐྱེ་བ་ལེན་མེད། དེའི་བར་དེ་ལ་དེང་གི་དེ་ལ་བར་དོ་ཟེར་ཏེ། སྐྱེ་བ་སྔ་མ་གི་ལུས་འདི་གཡུག་བཞག་པ་རེད། སྐྱེ་བ་རྗེས་མ་སྐྱེ་བ་ལེན་ཡག་གི་ལུས་འདིའི་ནང་ལ་འཛུལ་ཡོད་མ་རེད། དེའི་བར་ན་གནས་དེང་གི་དེ་ལ་བར་དོ། ད་ག་ནང་བཞིན་སངས་རྒྱས་བསྟན་པ་ནུབ་འགྲོ་དུས་གང་ལ། སངས་རྒྱས་གཅིག་གི་བསྟན་པ་ནུབ་ཚར་དུས་གང་ལ་སངས་རྒྱས་རྗེས་མ་དེ་དེ་འདྲ་ཕེབས་རྒྱུ་ལྷག་བསྡད་ཡོད་རེད། དེའི་བར་དེ་ན་གནས་དེང་གི་མུན་པའི་བསྐལ་པ་ཟེར། ཆོས་ཁྱོན་ནས་རང་མ་དར་ས་ཆོས་མེད་པའི་མུན་པའི་བསྐལ་པ་ཟེར། འོ་དེ་འདྲའི་གི་ཡོང་སྲིད་ཀྱི་རེད། དེ་འདྲའི་ལ་སྐྱེས་ན་དཀའ་ལས་ཁག་པོ་རེད་འདུག་ཨ། ད་སངས་རྒྱས་བསྟན་པ་དེ་བསྟན་པའི་གནས་ཚད་རྫོགས་སོང་ན། དཔེར་ན་ལོ་སྟོང་ཕྲག་ལྔ་བསྡད་ཀྱི་རེད་ཟེར་གྱི་ཡོད་རེད་བ། འོ་དེ་རྫོགས་ཚར་སོང་ན་དེ་རིང་རྫོགས་པ་ན་སང་ཉིན་ནས་ད་བསྟན་པ་ནུབ་ཚར་རེད་བ། འོ་དེ་འདྲའི་ལས་ན་མུན་པའི་བསྐལ་པ་དང་ཁྱད་མེད་པ་ཆགས་ཀྱི་རེད་ད་གསུངས་ཏེ། འོ་དེ་འདྲའི་ཅིག་ལ་ང་ཚོ་སྐྱེས་ཡོད་མ་རེད། དེ་འདྲ་སངས་རྒྱས་བསྟན་པ་ནུབ་ཡོད་མ་རེད། འོ་རང་འབྱོར་གཞན་འབྱོར་གྱི་འདི་ཚང་དེ་ཡོད་རེད། ཁྱད་མེད་དེ་སངས་རྒྱས་སྔ་མའི་བསྟན་པ་རྫོགས། ཕྱི་མའི་བསྟན་པ་མ་བྱུང་བའི་བར་དུ་བསྟན་པས་སྟོང་ཟེར། སངས་རྒྱས་སྔོན་མ་དེ་ཕེབས་ཚར། བསྟན་པ་དེ་ནུབ་ཚར། སངས་རྒྱས་རྗེས་མ་དེ་དེ་འདྲ་ཕེབས་རྒྱུ་རེད། དེའི་བར་ན་གནས་དེ་གའི་གི་ད་སྟོང་པ་སངས་རྒྱས་ཀྱི་སྟོང་ཟེར་སངས་རྒྱས་མེད་པའི་དུས་ཚོད་རེད། མུན་པའི་བསྐལ་པ། བྱ་དེ་ས་སྐལ་བ་དང་ལྡན་པའི་བསོད་ནམས་ཀྱི་ཞིང་དུ་རང་སངས་རྒྱས་རྣམས་བྱོན་པ་ལས། འོ་དེའི་ནང་ལ་དེ་སྐལ་བ་དང་ལྡན་པའི་བསོད་ནམས་ཡོད་དེ་གའི་གང་ཟག་དེའི་ནང་ལས་རང་སངས་རྒྱས་ལྟ་བུ་དེ་འདྲས་ད་བསྟན་པ་ནི་ནུབ་ཚར་རེད། བསྟན་པ་རྗེས་མ་དེ་སྟོན་པ་རྗེས་མ་དེ་ཕེབས་ཡོད་མ་རེད། དེ་མ་འོངས་པ་ལ་དེ་འདྲ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ནུབ་མི་འདུག་ཨ། ང་ཚོ་སྐལ་བ་བཟང་པོ་རེད། དེ་འདྲ་རྒྱུ་མཚན་ཅི་རེད། སངས་རྒྱས་ཀྱི་བསྟན་པ་གནས་འདུག་ཆོས་ཞུ་ས་འདུག་དགེ་བའི་བཤེས་གཉེན་འཕྲད་ཀྱི་འདུག་ཆོས་ཞུ་བའི་ཆོས་དེ་དེ་འདྲ་ནུབ་མེད། འོ་དེ་འདྲས་ལ་སྐྱེས་བསྡད་ཡོད་རེད། གཞན་འབྱོར་ཅིག་ཚང་བསྡད་ཡོད་རེད། ད་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་དེ་ནུབ་ཚར་བའི་རྗེས་ཐོག་དེ་མ་ཐག་ཏུ་ལམ་སང་རྗེ་བཙུན་བྱམས་པ་མགོན་པོ་ཕེབས་ཀྱི་མ་རེད་ད། ཡང་དེའི་བར་དེ་སྟོང་པ་དེའི་ཚུལ་ལ། དེ་ནི་ཤིང་ནི་རྗེ་བཙུན་བྱམས་པ་མགོན་པོ་དེ་བསྐལ་པ་80000་ལ་སླེབས་དུས་མི་ཚོ་གི་ཚེ་ཚད་ལོ་80000་སླེབས་དུས་སྒང་ལ། དེའི་སྐབས་དེ་རྗེ་བཙུན་བྱམས་པ་མགོན་པོ་ཕེབས་ཀྱི་རེད་ཟེར་གྱི་རེད། འོ་ད་གང་ལྟར་རྗེ་བཙུན་བྱམས་པ་མགོན་པོའི་བསྟན་པ་དེ་དེ་འདྲ་དར་མེད་འཕེལ་མེད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ནུབ་པ་ཡིན་པ་ཆ་ཞོག་འོ་དེ་འདྲས་ཀྱི་བར་དེ་ན་དེ་ནི་བསོད་ནམས་དང་ལྡན་མཁན་རང་སངས་རྒྱས་ལྟ་བུ་དེ་འདྲས་ཡིན་ན། འོ་དེ་ཚོ་གཟིགས་ཡོད་དེ། བསོད་ནམས་ཀྱི་ཞིང་དང་རང་སངས་རྒྱས་རྣམས་བྱོན་པ་ལས་ཆོས་འཆད་ཉན་གྱི་ཉམས་སུ་ལེན་པ་མེད་པ་ཡིན། རང་སངས་རྒྱས་རྣམས་ཕེབས་ཀྱི་རེད། ཡིན་ན་ཆོས་ཀྱི་དེ་སྣང་བ་དེ་ཡོད་མ་རེད། ཆོས་བཤད་ཡ་དེ་ཡོད་མ་རེད། ཆོས་ཉན་མཁན་དེ་ཆོས་འཆད་ཉན་བྱེད་ཡའི་དུས་ཚོད་དེ་རྫོགས་ཚར་རེད། ཡིན་ནའི་རང་སངས་རྒྱས་དེ་འདྲས་ཕེབས་ཀྱི་རེད། རང་སངས་རྒྱས་ཟེར་དུས་སྒང་ལ་ཁོང་ལ་དགེ་རྒན་དགོས་ཀྱི་མ་རེད། ཕར་ཚུར་ཕེབས་དུས་སྒང་ལ་རང་སངས་རྒྱས་ཁ་ཤས་ག་རེ་ཡོད་རེད་ཟེར་ན། རང་སངས་རྒྱས་ལ་འདྲ་མ་འདྲ་མང་པོ་ཡོད་རེད། ཚོགས་རྣམས་མཆོད་པའི་རང་སངས་རྒྱས་ཟེར་དུས་སྒང་ལ། ནེ་ཙོ་ལྟ་བུའི་རང་སངས་རྒྱས། ཚོགས་ན་མཆོད་པའི་རང་སངས་རྒྱས། བསེ་རུ་ལྟ་བུའི་རང་སངས་རྒྱས་ཟེར། རང་སངས་རྒྱས་ལ་མ་འདྲ་བ་གསུམ་བཞག་འདུག་བ། ཚོགས་ན་མཆོད་པ་ཟེར་མཁན་དེ་རང་སངས་རྒྱས་དེ་འདྲའི་གུ་རུབ་གུ་རུབ་བྱས་ནས་མང་པོ་མཉམ་དུ་མཉམ་དུ་ལ་ཕར་ཕུལ། དེ་ནི་གདུལ་བྱ་དེ་འདྲའི་གི་མདུན་ལ་དེ་འདྲའི་རྫུ་འཕྲུལ་དེ་འདྲའི་འདྲ་མ་འདྲ་དེ་ནི་རང་སངས་རྒྱས་ཆོས་གསུང་ཡའི་ལུགས་སྲོལ་ཡོད་མ་རེད། ཡིན་ནའི་རྫུ་འཕྲུལ་བསྟན། དེ་ནི་གདུལ་བྱ་དེ་གའི་དེ་སེམས་ལ་དེ་ནི་ཆོས་ལ་ཚུར་བསྐུལ་ཡས་འོ་དེ་འདྲའི་གནང་ཡས་ཡོད་རེད། ཚོགས་ན་མཆོད་པའི་གི་རང་སངས་རྒྱས་དེ་ནི་མང་པོ་མཉམ་དུ་མཉམ་དུ་འགྲོ་བའི་གུ་རུབ་གུ་རུབ་ཅན། ནེ་ཙོ་ལྟ་བུའི་རང་སངས་རྒྱས་ཟེར་དེ་གཉིས་གཉིས། ནེ་ཙོ་ཕར་ཚུར་འཕུར་དུས་ག་ན་གཅིག་པུ་འགྲོ་གི་མ་རེད། ཡང་ན་གུ་རུབ་ཡོད་རེད། ཡང་ན་གཉིས་ཡོང་གི་རེད། ག་དུས་ནི། ནེ་ཙོ་འཕུར་འགྲོ་དུས་ག་ན། ལྟ་ད་དེ་རྗེས་མ་ནེ་ཙོ་དེ་འདྲའི་སླེབས་སོང་ན། ནེ་ཙོ་གཅིག་ཡོད་ན་ཏན་ཏན་རོགས་པ་ཞིག་ཡོད་རེད། ག་བ་ལྟ་ད་ཏག་ཏག་སླེབས་དེ་འདི་འདུག་བ། འོ་དེ་འདྲའི་ཅིག་མཉམ་དུ་མཉམ་དུ་འགྲོ། འདི་ནེ་ཙོ་ལྟ་བུའི་རང་སངས་རྒྱས། ད་བསེ་རུ་ལྟ་བུའི་རང་སངས་རྒྱས་སུ་ཁོ་རང་གཅིག་པོ་རེད། ག་བ་ཡིན་ནའི་བསེ་རུ་ལྟ་བུ། བསེ་རུ་ར་ཅོ་དང་གཅིག་མ་གཏོགས་ཡོད་མ་རེད། འདི་ལྟ་བུ་བསེ་རུ་ལྟ་བུའི་རང་སངས་རྒྱས་ཟེར། ཁོ་རང་ག་བ་ཕེབས་ནའི་གཅིག་པོ་རེད། ཆོས་གསུང་འདི་རྫུ་འཕྲུལ་བསྟན་པ་ནི་ཁོ་རང་གཅིག་པོ་རེད། དུར་ཁྲོད་ལ་ཕེབས་ནའི་ཁོ་རང་གཅིག་པོ་རེད། འོ་དེ་འདྲ་ཡིན་དེང་གི་རང་སངས་རྒྱས་དེ་འདྲ་ཡོད་རེད། འདི་ཐེག་པ་དམན་པའི་ལུགས་ལྟར་དུ་རེད། སངས་རྒྱས་དང་འདྲ་བོ་འདྲ་བོ་རེད། ཡིན་ནའི་སངས་རྒྱས་མ་རེད་ད་དོ། ཆོས་ཇི་སྙེད་ཀྱི་ཉམས་སུ་ལེན་པ་མེད་པ་ཡིན་པས། དེང་སང་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་ལ། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ལ་སྤྱིར་ཀུན་བཟང་ཐུགས་ཀྱི་བསྟན་པའམ་འབྲས་བུའི་ཐེག་པ་ལྔ་བརྒྱ་ཕྲག་གསུམ། འོ་འབྲས་བུའི་ཐེག་པ་ལྔ་བརྒྱ་ཕྲག་གསུམ། ད་ངས་ཁ་སང་ཅིག་རོབ་ཙམ་ཅིག་ལབ་པའི་ག་བ་ཡོད་རེད་ཟེར་ན། སློབ་དཔོན་དབྱིག་གཉེན་རྒྱན་དྲུག་མཆོག་གཉིས་ཀྱི་ནང་ལ་སློབ་དཔོན་དབྱིག་གཉེན་ཨཱ་ཙཱརྱ་བ་སུ་བནྡྷུ། བ་སུ་བནྡྷུ་གིས་མངོན་པ་མཛོད་ཀྱི་བསྟན་བཅོས་བརྩམས་བཞག་པའི་མ་གི་མཇུག་དེར་བསྟན་པའི་དམ་ཆོས་རྣམ་གཉིས་ཏེ། རླུང་རྟ་ལྡོག་པའི་བདག་ཉིད་ཡིན་ཟེར་གྱི་ཚིགས་བཅད་ཤོ་ལོ་ཀ་གཅིག་དེ་མ་གི་མཇུག་དེ་གསུངས་ཡོད་རེད། དེའི་ཁ་ཐུག་དེར་སངས་རྒྱས་བསྟན་པ་འདི་ག་སུ་གནས་ཀྱི་རེད་ད་ཟེར་གྱི་འོ་འགྲེལ་བཤད་དེ་philosophical text་བསམ་བཏང་ན་མངོན་པ་མཛོད་ཀྱི་ནང་ལ་ཡོད་རེད། ཨ་བྷི་དྷརྨ་ཀོ་ཤ་དེའི་ནང་ལ་ཡོད་རེད། ད་དེ་འདྲའི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་དེ་འདྲའི་ནང་ལ་མང་པོ་ཡོད་རེད། དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་གསུངས་འདུག་ཨ། ཀུན་བཟང་ཐུགས་ཀྱི་བསྟན་པའམ་འབྲས་བུའི་བསྟན་པ་ལྔ་བརྒྱ་ཕྲག་གསུམ། ཀུན་བཟང་ཐུགས་ཀྱི་བསྟན་པ་ཡང་ན་འབྲས་བུའི་བསྟན་པ། ལྔ་བརྒྱ་ཕྲག་གསུམ་ཟེར་དུས་གང་ལ་1500། 500 500 500་གསུམ་བསྡོམས་ན་1500་མ་རེད། འོ་དེ་འདི་འབྲས་བུའི་བསྟན་པ་རེད་ཟེར། འདི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་སངས་རྒྱས་ཀྱི་བསྟན་པ་གསུངས། སངས་རྒྱས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་བསྟན་པའི་གཏད་རབས་བདུན། བསྟན་པའི་གཏད་རབས་བདུན་ཕེབས། འོད་སྲུང་ཆེན་པོ། ཀུན་དགའ་བོ། ཤ་ནའི་གོས་ཅན། འཕགས་པ་ཉེར་སྦས། དྷི་ཏི་ཀ། དེ་ནི་དགའ་བོ་དེ་ནི་འོ་དེ་འདྲས་བརྩིས་པའི་གི་བསྟན་པའི་གཏད་རབས་བདུན་ཕེབས་རེད། དེ་ཚོ་མར་བརྩིས་པའི་ལོ་ལྔ་བརྒྱ་ཕྲག་གསུམ་ཟེར་དུས་གང་1500་ཙམ་ཅིག་དུས་ཚོད་འདིའི་སྐབས་དེ། དུས་ཚོད་དེ་ལ་ག་རེ་ཟེར་གི་རེད་ཟེར་ན་འབྲས་བུའི་བསྟན་པ་ཟེར། མང་ཆེ་བ་དགྲ་བཅོམ་པའི་གོ་འཕང་འབྲས་བུ་མངོན་དུ་གྱུར་པ་དེ་འདྲ་རྐྱང་རྐྱང་ཡོད་རེད་དེ། ལོ་རྒྱུས་དེ་འདྲ་ཤེས་ཀྱི་ན། འབྲས་བུའི་བསྟན་པ་རེད། འབྲས་བུ་མངོན་དུ་གྱུར་པའི་གི་དུས་རྐྱང་རྐྱང་རེད་འདི་སྐབས་དེ། འོ་དེ་ལ་འབྲས་བུའི་བསྟན་པ་ལྔ་བརྒྱ་ཕྲག་གསུམ་བྱས། དེའི་རྗེས་ལ་སྒྲུབ་པའི་དུས་ལྔ་བརྒྱ་ཕྲག་གསུམ། ད་སྒྲུབ་པའི་དུས་ཟེར་དུས་གང་། སྒྲུབ་པ་ཉམས་ལེན་ཅན་སྒོམ་ཉམས་ལེན་ཅན་དེ་གའི་ཕལ་ཆེར་འདུག་བསམ་བཏང་དུས་གང་ལ་དེ་ཚོ་ཡིན་པ་འདྲ། རྒྱ་གར་གྱི་གྲུབ་ཐོབ་80་ལ་སོགས་པ་དེ་འདྲས་པ་སྒྲུབ་པ་ཉམས་ལེན་ཅན་སྒོམ་ཉམས་དེ་འདྲས་ཀྱི་མངོན་དུ་གྱུར་མཁན་ཤ་སྟག་ཞིག་ཡིན་གི། དུས་ཚོད་དེ་འདྲས་ཀྱི་ལྔ་བརྒྱ་ཕྲག་གསུམ་ཙམ་གནས་པ་དེ་ཡང་བསྐྱར་1500་ཙམ་ཞིག་འོ་ད་དེ་འདྲས་ཀྱི་ད་འདུག་བསམ་བཏང་དུས་གང་ལ་ད་སྐད་ཆ་འགྲེལ་བཤད་རྒྱབ་སྟངས་ལ་ལྟ་ཚུལ་ན་ཉམས་འདི་དང་། པ་དུས་ཚོད་ལ་ལྟ་གི་ཡིན་ན་ཏོག་ཙམ་ཕར་ཚུར་འགྲིག་པོ་རེ་ཞིག་མི་འདུག་ཏོག་ཙམ་ཡར་ཙམ་མར་ཙམ་ཡོང་གི་འདུག་དེ་ཡིན་ནའི་གང་ལྟར་གསུང་ཡས་འགྲེལ་བཤད་རྒྱབ་སྟངས་དེ་རེད་དེ། ལྔ་བརྒྱ་ཕྲག་གསུམ། སྒྲུབ་པའི་དུས་སུ་ལྔ་བརྒྱ་ཕྲག་གསུམ། ལུང་གི་དུས་སུ་ལྔ་བརྒྱ་ཕྲག་གསུམ། ལུང་གི་དུས་ཟེར་དུས་གང་ལྟར་ལུང་སྡེ་སྣོད་གསུམ་ལ་སློབ་པ་སློབ་གཉེར་བྱས། དེའི་ནང་ལ་ང་ཚོ་ལུང་ལྗགས་ལུང་ཞུ་གི་ཡིན་ཟེར་དང་། བཀའ་འགྱུར་ལྗགས་ལུང་ཞུ་གི་ཡིན་ཟེར་དང་། དེ་ནས་ག་ཚོད་དེ་གཏེར་མཛོད་ལྗགས་ལུང་ཞུ་གི་ཡིན་ཟེར་དང་། དེ་ལུང་གི་བསྟན་པ་ཟེར་དུས་ཕལ་ཆེར་ད་ལུང་སྡེ་སྣོད་གསུམ་ལ་སློབ་པ་སློབ་གཉེར་བྱེད་མཁན་དེ་ཤུགས་ཆེན་པོ་ཞིག་གནས་དེ་གའི་དེ་འདྲའི་རྐྱང་རྐྱང་ཞིག་ལྔ་བརྒྱ་ཕྲག་གསུམ། བསྡོམས་པས་ག་ཚོད་རེད་དོ། ད་4500་མ་རེད། 3000་སྒང་ལ་1500་བཞག་ན་4500་མ་རེད། 4500་བྱས། ལུང་གི་དུས་ལྔ་བརྒྱ་ཕྲག་གསུམ་བྱས། རྟགས་ཙམ་འཛིན་པ་ལྔ་བརྒྱ་ཕྲག་གཅིག་ཟེར་བ་དེ་ལྔ་བརྒྱ་ཕྲག་གཅིག་དེ་རྟགས་ཙམ་འཛིན་པ་དེ་རེད། ད་སངས་རྒྱས་བསྟན་པ་རྟགས་ཙམ་ཅིག་མ་གཏོགས་ལྷག་ཡོད་མ་རེད། དེའི་དུས་ཚོད་འདིའི་སྐབས་དེ་དེ་ནི་དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ་ཚོ་ཡང་དཀོན་པོ་ར་ཅིག་རེད། དེ་འདི་འདྲའི་གི་དཔེར་ན་གྲྭ་པ་བླ་མ་དེ་ཚོ་ཡང་དེ་ངས་ནམ་རྒྱུན་ཟེར་དུས་ག་ན། ད་དེ་རིང་སང་སྐབས་འགའ་ལ་གྲྭ་པ་བླ་མ་དེ་ཚོའི་དུག་ལོག་སྡུག་ཅག་དེ་གོན་ཡོང་དུས་ག་ན་རྟགས་ཙམ་འཛིན་འདྲ་པོ་འདུག་ཟེར་ཡ་དེ་རྒྱུ་མཚན་དེ་རེད། གྲྭ་པ་བླ་མ་གི་དཀར་པོ་དང་ལྗང་གུ་དང་ནག་པོ་དེ་ཚོ་གོན་ཆོག་མ་རེད། གོན་ཆོག་མ་རེད། ངས་ཁ་སང་ཞུས་པའི་དམར་པོ་སེར་པོ་སྔོན་པོ་གསུམ་དེ་སངས་རྒྱས་ཀྱི་འདུལ་བའི་ནང་ལ་གནང་བ་ཡོད་རེད་ད། གང་ཡིན་ཟེར་ན་ངས་ལོ་རྒྱུས་བཤད། སངས་རྒྱས་མ་རེད། འདི་ནི་ཡང་བརྩིས་པའི་ལོ་1300། 1300་ཙམ་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་ཕེབས་པའི་དུས་ཚོད་དེ་བ་ཉེ་འགྲམ་ཅིག་ལ། རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་ཨ་ཅཱརྱ་བ་སུ་བན་དྷུ་ཟེར་ཏེ་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་འདི་བལ་ཡུལ་ལ་ཕེབས་འགྲོ་དགོས་རེད་པ་གི། བལ་ཡུལ་དབྱེ་གཙུག་ལག་ཁང་། དེ་ནི་བལ་ཡུལ་ལ་ཕེབས་ནས་ཚུན་ཆོད་མཆོད་རྟེན་བྱ་རུང་ཁ་ཤོར་ལ་སྐོར་ར་བསྐྱོན་པ་དང་མཆོད་རྟེན་འཕགས་པ་ཤིང་ཀུན་ལ་སྐོར་ར་བསྐྱོན་པ་ལ་སོགས་པ། དེ་འདི་སློབ་དཔོན་དབྱིག་གཉེན་དེ་མང་པོ་ཕེབས་ཀྱི་ཡོད་ཟེར་པ་གི། ཕེབས་དུས་སྒང་ལ་སློབ་དཔོན་དབྱིག་གཉེན་དེ་ཕ་གི་དེ་འཕགས་པ་ཤིང་ཀུན། འཕགས་པ་ཤིང་ཀུན་ལ་སྐོར་ར་བསྐྱོན་དེ་འདྲའི་ཕར་གཟིགས་བཞུགས་དུས་སྒང་ལ་ཉི་མ་གཅིག་སློབ་དཔོན་དབྱིག་གཉེན་གྱིས་ག་རེ་གཟིགས་པ་རེད་ཟེར་དུས་སྒང་། ཞིང་ཁ་གཅིག་ནང་ལ། མི་གཅིག་ཞིང་རྨོ་དེ། གླང་རྨོ་གི་ཡོད་ད། ཞིང་ཁ་རྨོ་གི་ཡོད་ད། གླང་གོག་དེ་འདྲའི་གཉིས་ཙམ་ཞིག་ཕར་དེ་འདིའི་སྒང་ལ་ཞིང་ཁ་རྨོ། ཞིང་ཁ་རྨོ་མཁན་དེ་སུ་རེད་དོ་ཟེར་འདུག་ལྟ་ཡོང་དུས་སྒང་ལ་གང་དེ་བ་ལ་ལྟ་གི་ཡིན་ན་ནི་གྲྭ་པ་འདྲ་བོ། གྲྭ་ཆས་གོན་དེ་གི། འོ་དེ་ལ་ལྟ་གི་ཡིན་ན་དུག་ལོག་དཀར་པོ་དོར་མ་དཀར་པོ། དེ་འདྲའི་གཟིགས་ཡོང་དུས་སྒང་ལ་ཨ་ཙི་ཙི་ཙི་སྤྱན་ཆབ་བསིལ་སོང་། ད་ལྟ་སངས་རྒྱས་ཀྱི་བསྟན་པ་ཉམས་ཆག་སོང་། རྡོ་རྗེ་རྣམ་འཇོམས་མ་གི་གཟུངས་སྔགས་ཅིག་མི་འདོད། རྡོ་རྗེ་འདུག་བ། རྡོ་རྗེ་རྣམ་འཇོམས་མ། གཟུངས་སྔགས་དང་མདོ་གཉིས་ཀ་དེ་ཡ་ནི་མ་མགོ་ནི་མ་ཁྲག་ཁྲག་ཁྲག་མ་འདོན་མ་ཡིན་ན་ཨའུ་ཟེར་བ། འོ་རྡོ་རྗེ་རྣམ་འཇོམས་མ་དེ་མཇུག་ནི་ཡ་འདུག་སྟོན་ནི་ཡ་གི་ཁྲག་སི་ཡ་གི་སྐོར་མཇུག་བཞག་ནི་ད་སངས་རྒྱས་བསྟན་པ་ཉམས་ཆག་སོང་། སྤྱན་ཆབ་བསིལ་སོང་སློབ་དཔོན་དབྱིག་གཉེན། ད་དེ་ད་ལོ་1300་སྔོན་ལ་རེད་དོ། དེ་དུས་སྒང་ལ་རྟགས་ཙམ་འཛིན་པ་འདྲ་བོ་འདུག་ཟེར་འདི་ནི་གསུངས་པ་རེད། ད་ཧོབ་ལྟ་དུས་སྒང་ལ་གྲྭ་པ་བླ་མ་ཡིན་དེ་གི་ཡང་ཧོབ་ལྟ་དུས་མི་སྐྱའི་དུག་ལོག་ཡོད་དེ་གི། དེང་སང་དེ་འདྲས་མ་གོན་ཟེར་དུག་ལོག་དེ་ཚོ་ཡག་པོ་གོན་ཟེར་ཡ་དེ་རྒྱུ་མཚན་དེ་རེད། གང་བྱུང་མང་བྱུང་གོན་སོང་ན་བསྟན་པ་ལ་གནོད་གི་ཡོད་རེད། འོ་དེ་འདྲའི་གོན་པ་དེ་གཟིགས་ཡོང་དུས་སྒང་སློབ་དཔོན་དབྱིག་གཉེན་དེ་རྡོ་རྗེ་རྣམ་འཇོམས་གཟུངས་སྔགས་དེ་མ་གི་མཇུག་ནས་ཡར་ཐོན་ཡ་གི་མགོ་ལ་ཁྲག་སི་སླེབས་པ་དང་དགོངས་པ་མྱ་ངན་འདས་སོང་། ད་ངས་སངས་རྒྱས་བསྟན་པ་ཉམས་ཆག་ད་ང་བསྡད་ཀྱིན་དགོངས་པ་རྫོགས་ས་དེ་ནེ་པཱལ་ལ་རྫོགས་པ་རེད། ནེ་པཱལ་འཕགས་པ་ཤིང་ཀུན་རྒྱབ་ལོགས་དེ་ལ་དེ་མཆོད་རྟེན་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ག་རི་བཀག་ས་ཅིག་མི་འདུག་ག་རི་བཀག་ས་དེའི་ཐོག་དགེ་ལུགས་ཀྱི་དགོན་པ་ཅིག་ཡོད་རེད། ཡ་མ་ག་རི་བཀག་ས་དེ་དེ་གང་དུ་ཡ་ཚུར་སྤྲེའུ་ཡི་མང་པོ་འདུག་དེ་ཁ་ཐུག་དེ་འོ་མཆོད་རྟེན་ཆེན་པོ་ཞིག་འདུག་འོ་དེ་སློབ་དཔོན་དབྱིག་གཉེན་གྱི་མཆོད་རྟེན་རེད། དེ་འདྲའི་རྩ་ཆེན་པོ་ཡོད་ད་ལྟ། དགོངས་པ་མྱ་ངན་རྫོགས་ས་དེ་དེ་དུས་སྒང་ལ་བདེ་བ་ཡིན་སྲིད་འདུག་གས། དེང་སང་སློབ་དཔོན་དབྱིག་གཉེན་ཐུགས་ཕམ་པར་གདའ། སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་ཟེར། སློབ་དཔོན་དབྱིག་གཉེན་ཟེར་མཁན་དེ་ག་འདྲས་རེད་ཟེར་དུས་འབུམ་རྒྱས་འབྲིང་བསྡུས་གསུམ་དེ་ཞལ་འདོན་སྐྱོར་གི་ཡོད་རེད། བློ་ཐོག་ནས། ང་ཚོ་དེ་ག་ཚོད་ཅིག་ལ་སྐྱོར་ལ་ཧ་ལས་དགོས་རེད་དེ། དེའི་བློ་ཐོག་ལ་སྐྱོར་ཐུབ་མེད། ང་ཡང་ད་ག་རེ་ད་དུང་བློ་ཐོག་སྐྱོར་ཐུབ་མེད། དེ་ནི་དཔེ་ཆ་ལྟ་གི་ཡོད་དེ། སློབ་དཔོན་དབྱིག་གཉེན་འབུམ་རྒྱས་འབྲིང་བསྡུས་གསུམ་དེ་བློ་ཐོག་ལ་དེ་འདྲས་སྐྱོར་སྐྱོར་ནས་ཞལ་ལག་ཐིགས་པ་གཅིག་མ་བཞེས་པ་བྱས་ཉི་མ་12་ཀྱི་ནང་ལོགས་ལ། ཉི་མ་12་ནང་ལ་འབུམ་པོད་16་ཡིན་ན་གི་པ་ཞལ་འདོན་སྐྱོར་ནས་ད་ག་རང་བཞུགས་བསྡད་ཡོད། དེ་ཉི་མ་12་ཞལ་ལག་མ་བཞེས་ན་དེ་གྲོངས་གི་རེད་བ། རླུང་དེ་འདྲའི་རླུང་སྙིང་རླུང་དེ་འདྲའི་དང་རླུང་གི་ན་ཚ་དེ་འདྲའི་ན་གྲོངས་འགྲོ་གི་རེད་ཟེར་དུས་ག་ན་མ་རེད། ཁོ་མཆོད་མེ་ནང་ལོགས་ལ་མཆོད་མེ་ནང་ལོགས་ལ་འཛུལ་དེ་ག་ཟེར་བ་དང་སྣུམ་མཆོད་མེ་བཀང་། དེ་ནི་དེ་སྐྱོར་ནས་བཞུགས་རེད། ཉི་མ་12་འབུམ་པོད་12་དེ་བློ་ཐོག་ནས་སྐྱོར་བ་རེད་ཟེར། དེ་ག་ཚོད་ཀྱི་ད་ཁོང་རྣམ་པ་ཚོ་ལ་བློ་འཛིན་བྱེད་ཡ་དེ་ནུས་པ་དེ་ག་ཚོད་རེད། སློབ་དཔོན་དབྱིག་གཉེན། དེང་སང་སློབ་དཔོན་དབྱིག་གཉེན་ལ་སློབ་དཔོན་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་ཟེར་གྱི་འདུག་བ། སངས་རྒྱས་གཉིས་པ་མཚན་ཐོགས་རེད་སློབ་དཔོན་དབྱིག་གཉེན་ལ། ཐེག་པ་དམན་པའི་གི་སློབ་དཔོན་དང་པོ། ཐེག་པ་ཆེན་པོའི་གང་ཟག་ལ་ཁ་བཏང་གི་རེད། རྗེས་མ་དེ་ནི་སེམས་ཙམ་པའི་གི་སློབ་དཔོན་ཡོད་ན་མེད་ན་ཁོང་གི་བསྟན་བཅོས་20་པ་དང་30་པ་ཟེར་བསྟན་བཅོས་བརྩམས་ཡོད་རེད། འདི་སེམས་ཙམ་པའི་གི་བསྟན་བཅོས་ཁུངས་གཏུགས་ས་དེ་རེད། འོ་ཐེག་པ་ཆེན་པོའི་གི་སློབ་དཔོན་ཆགས་སོང་སློབ་དཔོན་དབྱིག་གཉེན་དེ། འོ་དགོངས་པ་མྱ་ངན་རྫོགས་སྟངས་དེ་འོ་དེ་འདྲའི་རྫོགས་ནས་ཕ་གི་བལ་ཡུལ་ལ་རྫོགས་པ་རེད། རྟགས་ཙམ་འཛིན་པ་ཟེར་སྐབས་དེ་དམར་པོ་སེར་པོ་དེ་ཚོ་ཡང་ཡལ་འགྲོ་གི་རེད་ཟེར་འདུག་ཡི་གེ་དེ་ཚོ་ཡང་ཕལ་ཆེར་ཕལ་ཆེར་སྟོང་འགྲོ་གི་ཡལ་འགྲོ་གི་ག་གེ་མེད་དེ་གི་ཡི་གེ་ན་རེ་ཙི་གཉིས་ཙི་ཐོབ་དུས་ག་ན་རྩ་ཆེན་པོ་རེད་ཟེར་དེ་ནས་ཤ་དེ་ཤུ་གུ་དེ་རེད་སེར་པོ་ཆུང་ཆུང་བྱས་ད་འོ་དེ་སངས་རྒྱས་ཀྱི་གདམས་ས་རེད་ད་ཡར་འགྲོ་འདི་འདྲའི་ཚིག་པའི་ཐབས་རུ་པར་བཞག་པའི་དུས་ཚོད་ལེགས་པོ་རེད་ཟེར་འདུག་དེ། ད་ལྟ་ད་ཚང་མས་ཡ་མེད་རེད། ད་ཚང་མས་གི་སྣང་ཆུང་བཏང་ས་རེད། དུས་ཚོད་འདིའི་སྐབས་དེ་དཀོན་པོ་ཆགས་ཡོང་དུས་སེར་པོ་ཆུང་ཆུང་ཅིག་རང་ཨ་འདི་སངས་རྒྱས་ཀྱི་གདམས་ས་རེད་ད་ཟེར་དོ། རྟགས་ཙམ་འཛིན་པ་ཚོ་དེ་འདྲའི་ལས་ཀྱི་དུས་ཚོད་ཅིག་ཡོད་དེ། དེ་དུས་སངས་རྒྱས་བསྟན་པ་ནུབ་འགྲོ་ཡོད་རེད། འོ་ད་སྐྱིད་མི་འདུག་རྟགས་ཙམ་འཛིན་པ་ལྔ་བརྒྱ་ཕྲག་གཅིག་སྟེ་ལྔ་བརྒྱ་ཕྲག་10་ཡོད་པ་ལ་ད་ལྟ་ལྔ་བརྒྱ་ཕྲག་བདུན་པའམ་བརྒྱད་པ་ཙམ་ལ་སླེབས་དུས། ད་འདི་ལབ་དུས་སྒང་ལ་ད་གང་ཞིག་ང་ཚོ་ཀལ་ཀུ་ལེ་ཤིན་བྱེད་དུས་སྒང་ལ་དེའི་དཀའ་ལས་ར་ཞིག་འདུག་ཡིན་ནའི་གསུང་ཡས་ལ་འདི་འདྲའི་གསུང་གི་འདུག་བ། ད་ད་ཅིང་གི་རྟགས་ཙམ་འཛིན་པའི་སྐབས་སུ་ལྔ་བརྒྱ་ཕྲག་བདུན་ད་བདུན་ཟེར་དུས་སྒང་ལ་ད་བདུན་ནས་བརྒྱད་དགུ་བཅུ། ད་ཅིང་ཡ་གི་སྒྲུབ་པའི་དུས་དང་ལུང་གི་ད་ལྟ་དུས་ཚོད་འདིའི་སྐབས་དེ་ལུང་གི་དུས་འདྲ་བོ་ར་ཅིག་ཡོད་རེད། ཕལ་ཆེར་ད་ལུང་གི་དུས་མི་འགྲོ་ཏག་ཏག་རེད། ལུང་གི་དུས་ལུང་གི་དུས་ལྔ་བརྒྱ་ཕྲག་གསུམ་ཟེར་འདུག་བ། ལུང་འདི་ང་ཚོ་ལྗགས་ལུང་གནང་ཡ་ལ་སོགས་པ་དང་སྡེ་སྣོད་གསུམ་ལ་སློབ་པ་ལམ་གཉིས་བྱེད་མཁན་དེ་དེའི་སུ་ཤུགས་ཆེ་བ་ད་དེ་འདྲ་ཡོད་ན་དེ་ཚོ་ལ་དོ་སྣང་ཆེ་བ་སུ་འདྲ་བྱེད་པ་ད། དེ་མ་གཏོགས་ལམ་སང་འབྲས་བུ་བླ་ན་མེད་པའི་གོ་འཕང་དེ་འདྲའི་ལམ་སང་ལམ་སང་ཐོབ་ཚུལ་དེ་འདྲ་ཡང་མི་འདུག་ག་སྒྲུབ་པ་ཉམས་ལེན་བྱས་ནས་གྲུབ་ཐོབ་ཆེན་པོ་ཞེ་པོ་དེ་འདྲ་ཡང་དེ་རིང་སང་མཐོང་རྒྱུ་མི་འདུག་ག་ ལུང་གི་བསྟན་པ་ལྔ་བརྒྱ་ཕྲག་གསུམ་ཟེར་གྱི་དེའི་ཁ་ཐུག་དེ་ཡིན་པ་འདྲ། ད་འོ་དེ་འདྲའི་ཅིག་ལ་འགྲེལ་བཤད་རྒྱབ་ཆོག་གི་དེ། ལྔ་བརྒྱ་ཕྲག་བདུན་པའམ་བརྒྱད་པ་ཙམ་ལ་སླེབས་དུས་ཚེ་དང་ལྟ་བ་ཉོན་མོངས་པའི་སྙིགས་མ་ལྔ་བདོ་བའི་དུས་ཚོད་ཚེ་སྙིགས་མ་རེད། ཚེ་སྙིགས་མ་རེད་ལབ་དགོས་རྒྱུ་མཚན་ཅི་རེད། ཚེ་འདི་ལ་ངེས་པ་ཡོད་མ་རེད། སང་ཉིན་ཤི་འགྲོ་ཡོད་ན་དེ་རིང་དགོང་དག་ཤི་འགྲོ་ཡོད་ན་སུ་གཅིག་ཧ་གོ་ཐུབ་མ་རེད། འོ་ཚེ་ཐུང་ཐུང་རེད། རྩོད་ལྡན་ཚེ་ལོ་བརྒྱ་པ་དེའི་ནང་ནས་ཀྱང་དུས་ངེས་མེད་ལ་ཤི་འགྲོ་གི་རེད། དུས་ཚོད་ལ་བབ་ཚར་སོང་ན་ད། གན་ཡིན་གཅིག་མིན་གཅིག་འདི་མེ་མདའ་དེ་འདྲ་གཞུ་དགོས་ཀྱི་མ་རེད་དེ། རྡོ་ཆུང་ཆུང་དེ་འདྲ་ཐུག་སེ་ཁེལ་འདི་བ་ཅིག་ཐུག་ཐུག་སེ་ཁེལ་ཏེ་ཤི་འགྲོ་གི་དེ་འདྲ་ཡོད་རེད། ཁ་ཤས་ག་ཅིག་དུས་ཚོད་ཟིན་ཚར་རེད་ཁོ་ཤི་ཡ་ལ། ཁ་ཤས་མེ་མདའ་དེ་གཞུས་མེ་མདའ་འདི་ནས་ཕྱིན་དེ་ཐོན་པ་རེད་ད་དུང་ཁོ་ཤི་མི་འདུག་ཟེར་གི་དེ་འདྲ་ཡོད་རེད། ག་དུས་ལ་བབ་ཡོད་མ་རེད། འོ་ལས་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། ང་ཚོ་ནང་པ་སངས་རྒྱས་སྐད་དུ་ཚེ་སྙིགས་མ། དེ་ནི་ག་རེ་ཟེར་ལྟ་བ་སྙིགས་མ། ལྟ་བ་སྙིགས་མ་ཟེར་དུས་ལྟ་བ་ཡང་དག་པ། འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་དེ་འདྲའི་གི་ལྟ་བ་དེ་ཐེག་པ། ནང་པ་སངས་རྒྱས་ལུགས་ལྟར་དུ་བྱས་པ་ནི་ཡང་ན་ལྟ་བ་ཡང་དག་པ་བདག་མེད་རྟོགས་པའི་ཤེས་རབ་དང་། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དེ་འདྲའི་ལྟ་བ་ཡང་དག་པ་དེ་འདྲ་ཡོད་མ་རེད། དེ་རིང་སང་གི་ལྟ་བ་དེ་ག་རེ་འདུག་ཕྱིན་ཅི་ལོག་གི་ལྟ་བ་དེ་བདག་མེད་ནས་བདག་ཡོད་པར་འཛིན་མཁན། འཇིག་རྟེན་འདི་བྱེད་པ་པོ་ཅིག་ལྷ་མེད་ནས་ལྷ་ཡོད་ཟེར། འཇིག་རྟེན་བྱེད་པ་པོ་ཅིག་ལྷ་ཡོད་རེད་ད་ཟེར། དེ་འདྲའི་ལྟ་བ་ཕྱིན་ཅི་ལོག་དེ་འདྲའི་ལམ་ལ་ཞུགས་དེ་འདྲའི་དུས་ཚོད་རེད། སྙིགས་མ་ལྔ་བདོ་བ་རེད། སྙིགས་མ་ལྔ་བདོ། ཉོན་མོངས། ཉོན་མོངས་སྙིགས་མ་རེད། ཉོན་མོངས་སྙིགས་མ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་དཔེ་མ་སྲིད་ཤུགས་ཆེན་པོ་རེད་ད། སྐད་ཅིག་སྐད་ཅིག་ལ་ཡར་ལངས་ཡོང་མི་འདུག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ། གང་གང་རྐྱེན་མེད་པ་ལ་གར་ཅི་ནས་རླུང་ལངས་གི་ཡོད་རེད། ལངས་དགོས་དོན་ཡོད་མ་རེད། འོ་གང་ལྟར་ཡང་ཉོན་མོངས་སྙིགས་མ་ཟེར། སྙིགས་མ་ལྔ་བདོ་བའི་དུས་ལ་སླེབས་རུང་། ལུང་རྟོགས་ཀྱི་བསྟན་པ་དང་དངོས་སུ་མ་ནུབ་པ་ཡོད་པར་བསྟན་ཏེ། སྙིགས་མ་ལྔ་བདོ་བའི་གི་དུས་ཚོད་རེད་ད་རེད། ཀཱ་ལི་ཡུག་ཟེར་གི་འདུག་བ། ཀཱ་ལི་ཡུག་རེད། དེ་རིང་སང་སྙིགས་མ་ལྔ་བདོ་བ། སྙིགས་མ་སྙིགས་མ་ཟེར་ན། གོས་སྙིགས་མ། ཟས་སྙིགས་མ། འོ་དེ་ནི་ལྟ་བ་སྙིགས་མ། དུས་སྙིགས་མ། དེ་ནི་ག་རེ་ཟེར་ཚེ་སྙིགས་མ། ཉོན་མོངས་སྙིགས་མ་ཟེར། འོ་སྙིགས་མ་ལྔ་བདོ་བ་དེ་ཚོ་རེད་དེ། འོ་ད། ཟས་སྙིགས་མ་ཟེར་དུས་ག་ན་ཟས་སྡུག་ཅག་དེ་འདྲ་ཟ་ནས་སོ་སོར་དེ་ནི་ག་རེ་ཟེར་རེད། སེམས་དེ་སེམས་ཚོ་མ་ཟིན་མཁན་དེ་འདྲ་ཌྲག་སི་དེ་འདྲ་གཏོང་གི་འདུག་དེ་ཚོ་ལ་ཟེར་གྱི་ཡོད་ཀྱི་རེད། ཟ་མ་དགོས་མཁན་དེ་འདྲ་མང་པོ་ཟ་ཡ་དེ་ཚོ་འདི་རེད་ད། འོ་གང་ལྟར་ཡང་སྙིགས་མ་ལྔ་བདོ་བའི་དུས་ཚོད་སླེབས་དང་སླེབས་ཡོད་རེད་དེ། ཡིན་ནའི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་འདྲ་ཉམས་ཡོད་མ་རེད། དེ་ཡོད་པའི་དུས་ཚོད་རེད་ཤག་ཟེར་གྱི་ཡོད་རེད། འོ་དེ་མ་ནུབ་པར་ཡོད་པར་བསྟན་པ་དམ་པའི་ཆོས་ཀྱི་སྦྱོར་བ་ཡང་ཡོད་དེ། སྦྱོར་བ་ཚང་། དམ་པའི་ཆོས་ཀྱི་སྦྱོར་བ་དེ་ཡང་ང་ཚོ་ལ་ཚང་འདུག་དེ་ཚོ་སྐལ་བ་བཟང་པོ་རེད། སོ་སོ་སྐྱིད་པོ་དགའ་བ་སྒོམ་དགོས་རེད། ཨ་ཙི་ད་དུང་དམ་པའི་ཆོས་ལུང་རྟོགས་ཀྱི་བསྟན་པ་གནས་འདུག་བསམ་ནས་སོ་སོ་དགའ་བ་སྒོམ་ནས་དེ། ཕྱིའི་རྐྱེན་གཅིག་ཚང་འདུག་བ་སོ་སོ་ལ། འོ་དེ་ཚོ་ཚང་དགོས་རེད། དལ་འབྱོར་18་དེ་སྦྱོར་བ་10་དེ་ཚང་དགོས་འདུག་དེ། བསྟན་པ་གནས་ཀྱང་རང་ཉིད་བསྟན་པའི་སྒོར་མ་ཞུགས་ན། སངས་རྒྱས་ཀྱི་བསྟན་པ་གནས་ཡོད་རེད། སོ་སོ་བསྟན་པ་ལ་མ་ཞུགས་པ་ཡིན་ན་བསྟན་པ་གནས་པའི་ག་ཕན་ཐོགས་མ་སོང་བ། དཔེར་ན་འཇིག་རྟེན་དུ་ཉི་མ་ཤར་ཡང་དམུས་ལོང་ལ་ཕན་གནོད་ཅུང་ཟད་ཙམ་ཡང་མེད་པའམ་སྟེ། འཇིག་རྟེན་ལ་ཉི་མ་ཤར་ཡོད་རེད། ཡིན་ནའི་དམུས་ལོང་ཟེར་དུས་མིག་ལོང་བ་ཞིག་ལ། མིག་ལོང་བ་དེ་ལ་གང་ཉི་མ་ཡོད་མེད་ཁྱད་པར་ག་གེ་ཡོད་མ་རེད། དེ་ཚོ་སངས་རྒྱས་བསྟན་པ་གནས་ཀྱང་སངས་རྒྱས་བསྟན་པ་ལ་མ་ཞུགས་ན་ཉི་མ་ཤར་ཡང་མིག་ལོང་བ་དང་གཅིག་པ་རེད། ཉི་མས་ག་གེ་ཕན་ཐོགས་མ་རེད། དམུས་ལོང་ལ་ཕན་གནོད་ཅུང་ཟད་ཙམ་ཡང་མེད་པར་རྒྱ་མཚོའི་འགྲམ་དུ་ཕྱིན་ཀྱང་རང་གིས་མ་བཏུང་ན་སྐོམ་པ་མི་སེལ་ཟེར། ཁ་ཞེ་པོ་སྐོམ་སྟེ། ཁ་སྐོམ་ནས་རྒྱ་མཚོའི་འགྲམ་ལ་བསྡད། ད་ང་ཁ་སྐོམ་གྱི་འདུག་ལབ་ནས་ལྐུགས་པ་རེད་བ། ཆུ་མ་བཏུང་ན་རྒྱ་མཚོའི་འགྲམ་དེ་ཆུ་ག་ཚོད་བཏུང་བཏུང་ཡོད་རེད། དེ་མ་བཏུང་བ་ཞིག་ང་ཁ་སྐོམ་གྱི་འདུག་ཟེར་ལབ་པ་དང་གཅིག་པ་རེད་གསུངས་རེད། རྒྱ་མཚོའི་འགྲམ་ལ་བསྡད་ནས་ཁ་སྐོམ་གྱི་ཡོད་རེད། ཆུ་མ་བཏུང་བ་ཡིན་ན་དེ་ཕན་ཐོགས་མ་རེད་བ། སངས་རྒྱས་བསྟན་པ་གནས་ཀྱང་སངས་རྒྱས་བསྟན་པ་ལ་མ་ཞུགས་ན་གཞན་འབྱོར་གཅིག་ཚང་གི་ཡོད་མ་རེད། སྦྱོར་བ་10་གཅིག་སྦྱོར་བ་10་ནང་གཅིག་ཚང་གི་ཡོད་མ་རེད། འོ་དེ་ཡིན་ཙང་སྐོམ་པ་མི་སེལ་བ་འདྲ་བ་ལུང་རྟོགས་ཀྱི་བསྟན་པ་རང་རྒྱུད་ལ་མི་ལོན་ཟེར་ཏེ། སངས་རྒྱས་ཀྱི་བསྟན་པ་གནས་ཀྱང་སོ་སོའི་ཉམས་ལེན་འདིའི་བསྟན་པ་ལ་བསྟན་པའི་སྒོར་མ་ཞུགས་པ་ཡིན་ན་ལུང་དང་རྟོགས་པའི་གི་སྟོན་པའི་གི་ཚོད་དེ་སོ་སོས་ཤེས་ཀྱི་མ་རེད་ཟེར། སོ་སོའི་རྒྱུད་ལ་ཤེས་ཀྱི་མ་རེད་ཟེར། འོ་ཞུགས་པ་དེ་ཡང་ཚེ་འདིའི་ནད་གདོན་ལ་སོགས་པ་ཞི་བའི་ཆེད་དམ། ཡང་སངས་རྒྱས་བསྟན་པའི་གི་ནང་ལ་ཡང་དེ་གར་སངས་རྒྱས་བསྟན་པ་ལ་གནས་ཡོད་རེད། སངས་རྒྱས་བསྟན་པའི་སྒོར་ཡང་ཞུགས་པ་རེད། ད་ང་ཚོ་ནང་བཞིན་སངས་རྒྱས་བསྟན་པའི་སྒོ་ལ་ཞུགས་པ་རེད། སྒོར་ཞུགས་པ་དེ་ཧ་ལས་ཡ་ཡོད་མ་རེད་ད་སུ་ཡང་། ཨོ་ང་ད་སངས་རྒྱས་བསྟན་པ་གནས་སངས་རྒྱས་སྒོ་བསྟན་པ་ལ་འཛུལ་བ་ཡིན། འཛུལ་ནས་ཧ་ལས་ཡ་ག་རེ་ཡོད་རེད། འདི་མ་ཚང་ན་ཡང་སྦྱོར་བ་10་ཚང་གི་ཡོད་མ་རེད་ད་སུ་ག་རེ་ཚང་གི་ཡོད་མ་རེད། ཞུགས་པ་དེ་ཡང་། སངས་རྒྱས་བསྟན་པ་ལ་ད་ཞུགས་པ་རེད་ད། དེ་ཡང་། ཚེ་འདིའི་ནད་གདོན་ལ་སོགས་པ་ཞི་བའི་ཆེད་དམ། ཨོ་ཚེ་འདི་གི་ངའི་ན་ཚ་དྲག་པ་ཤོག་ཅིག་གདོན་དེ་མེད། གནོད་པ་དེ་འདྲས་མི་ཡོང་བ་ཤོག་ཅིག་ཚེ་རིང་བ་ཤོག་ཅིག་དེ་འདྲས་གཅིག་པོ་བསམ་བློ་བཏང་བ་ཡིན་ན་སྦྱོར་བ་10་ནང་ནས་གཅིག་ཚང་གི་ཡོད་མ་རེད་ད་གསུངས་འདུག་ད། ནད་གདོན་ལ་སོགས་པ་ཞི་བའི་ཆེད་དུ་དེ་ནི་ག་རེ་ཟེར་དགོས་རེད། ང་ཆོས་བྱེད་ཀྱི་ཡོད་ཟེར་འདི་ཁོ་བསྟན་པ་ལ་ཞུགས་པ་ཡིན་ལབ་པ་ཡིན་ནའི་ཧ་ལས་གལ་ཡོད་མ་རེད་གསུངས་རེད། ཕྱི་མ་ངན་སོང་སྡུག་བསྔལ་ཙམ་ལ་སྐྲག་ནས་བསྟན་པ་ལ་ཞུགས་ཀྱང་ཟེར་ཏེ། ཨོ་ད་ང་སངས་རྒྱས་བསྟན་པ་ལ་ཞུགས་པ་ཡིན་ག་རེ་བྱས་ནས། ང་རྗེས་མ་སྐྱེ་བ་རྗེས་མ་ང་ངན་སོང་གསུམ་ལ་ལྷུང་ན་ང་ཞེད་ཀྱི་འདུག་བསམ། ངན་སོང་གསུམ་ལ་སྐྲག་ནས་བསྟན་པ་ལ་ཞུགས་པ་ཡིན་ནའི་དེ་ཧ་ལས་གལ་ཡོད་མ་རེད་གསུངས། དེ་ཡང་ད་དུང་ཡང་དག་པ་རེད་མི་འདུག་ད། སྤྱིར་བཏང་ངས་དེ་སྐྱོ་ཤས་དེ་སྐྱེ་དགོས་ཏེ། བསྟན་པ་ལ་ཞུགས་ཀྱང་འཇིགས་སྐྱོབ་ཀྱི་ཆོས་ཞེས་བྱ་སྟེ། འོ་འཇིགས་སྐྱོབ་ཀྱི་ཆོས། ཁྱོད་རང་འཇིགས་སྣང་སྐྱེས་ཞེས་གསུངས་པ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ལེན་ལ་ཞེད་ཀྱི་ཡོད་རེད། འཇིགས་སྣང་སྐྱེ་གི་ཡོད་རེད། ད་དཔེ་བསགས་རེད། ང་མ་གི་སྐྱེས་ན་དཔེ་བསགས་རེད། དེང་སང་ང་མ་གི་དེ་ག་རེ་ཟེར་མ་སྐྱེ་ཐབས་ཤེས་ལ་ང་ནང་པ་སངས་རྒྱས་བསྟན་པ་ལ་ཞུགས་ཀྱི་ཡིན་ལབ་ན་འཇིགས་སྐྱོབ་ཀྱི་ཆོས་ཟེར་ཏེ། དེ་བསམ་བློ་བཏང་སྟངས་དེ་ཆུང་ཆུང་རེད། བུ་ཚོ་རྟོགས་པ་རེད། ད་ཡིན་ནའི་གཞན་དག་འཇིག་རྟེན་གང་ཡང་མ་ཤེས་མཁན་བསམ་བཏང་ན་ད་ཡག་པོ་རེད་བ། ཡིན་ནའི་ད་ལྟ་དཔལ་སྤྲུལ་རིན་པོ་ཆེས་ག་རེ་གསུང་དགོས་རེད། དངོས་གནས་ད་ཆོས་ཡང་དག་པ་བཤད་བསམ་སོང་དེ་ཡང་ཡག་པོ་རང་མ་རེད་དེ། ཨོ་མ་ཞུགས་ཀྱང་དངོས་སུ་མི། འཇིགས་སྐྱོབ་ཀྱི་ཆོས་ཞེས་བྱ་སྟེ་ལམ་ཞུགས་དངོས་སུ་མི་རུང་། ལམ་དངོས་སུ་ཞུགས་པ་དེ་འདི་གི་ད་མཚན་ཉིད་དེ་ཚང་གི་མ་རེད་གསུངས་མི་དེ་ལ། ཡང་ཚེ་འདིའི་ལྟོ་གོས་ལ་སོགས་པ་ཕྱིར་རམ་ཟེར་བ་ད་འདི་རེད། ཡང་ད་དེ་རིང་སང་ག་རེ་བྱེད་དགོས་རེད། ཚེ་འདི་གི་ལྟོ་གོས་ཡག་པོ་ཟ་ཡས་བཏུང་ཡས་ཡག་པོ་ཡོང་བའི་ཆེད་དུ་དེ་གྲྭ་པ་བྱས་པ་ཡིན། ཆོས་ལ་ཞུགས་པ་ཡིན་ཟེར་གྱི་དེ་འདྲའི་ཡོད་དེ། ཕྱིར་རམ་ཕྱི་མ་ལྷ་མི་བདེ་འབྲས་ཙམ་དོན་དུ་གཉེར་བ་བསྟན་པ་ལ་ཞུགས་པ། ཕྱི་མ་སྐྱེ་བ་ཕྱི་མ་ང་ལྷ་དང་མིའི་གོ་འཕང་ཐོབ་དགོས་ཀྱི་འདུག་ལྷ་དང་མིའི་བདེ་འགྲོའི་གི་ས་ཞིག་ལ་སྐྱེ་བ་ལེན་ན་བསམ་ནས་ཁྱེད་རང་ཆོས་ལ་ཞུགས་པ་རེད། འདི་ལབ་པ་ཡིན་ན་ཡང་བསྟན་པ་ལ་ཞུགས་ཀྱང་ལེགས་སྨོན་གྱི་ཆོས་ཟེར། ལེགས་པར་སྨོན་པ་ཟེར་དུས་སྒང་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ན་ཞེད་སྣང་ཚ་པོ་འདུག་དེ་ང་དེ་ལ་མ་སྐྱེ་ཡའི་ཐབས་ཤེས་ལ་ནང་པ་སངས་རྒྱས་ལ་འཛུལ་གྱི་ཡིན་བསམ་ལ་འཇིགས་སྐྱོབ་ཀྱི་ཆོས། ད་ཡ་གི་ལྷ་དང་མིའི་གི་གོ་འཕང་ཐོབ་པའི་ཆེད་དུ་ང་བསྟན་པ་ལ་ཞུགས་པ་ཡིན་ཟེར་ལབ་ཀྱི་ཡིན་ན་ལེགས་སྨོན་གྱི་ཆོས། ལས་ཀ་ཅིག་ཡག་པོ་ཅིག་ལ་འདི་ང་ལ་དགོས་ཀྱི་འདུག་བསམ་ནས་འདི་རང་དོན་རེད་བ། འདི་རང་དོན་རེད་ད། འོ་འདི་ཡང་ཐར་པ་ཁམས་གསུམ་འཁོར་བ་ལས་ཐར་གྱི་མ་རེད། ལེགས་སྨོན་གྱི་ཆོས་ཟེར་དེ་ལ། ལེགས་སྨོན་གྱི་ཆོས་ཞེས་བྱ་སྟེ་འཁོར་བ་མཐའ་དག་ལ་སྙིང་པོ་མེད་པར་ཤེས་ནས་ཟེར་ད། ངོ་མ་དེ་དེ་རེད་དེ། ཁམས་གསུམ་འཁོར་བ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་འགྲོ་བ་རིགས་དྲུག་གནས་ག་བ་ལ་ཡིན་ན་ཡང་། འོ་ད་དེ་སྐྱེ་བ་ལ་ནི་ཡག་པོ་མི་འདུག་དེ་ནི་ཐར་དགོས་ཀྱི་འདུག་བསམ་པ། འཁོར་བ་འདི་གི་ཐམས་ཅད་ལ་ག་བ་ལྟ་ནས་སྙིང་པོ་སྤུ་ཙམ་མི་འདུག་བསམ། སྙིང་པོ་མེད་པར་ཤེས་ནས་ཐར་པའི་ལམ་དོན་དུ་གཉེར་བས་ཆོས་སྒོར་ཞུགས། འོ་ཐར་པའི་ལམ་ང་ཐར་པ་ཐོབ་དགོས་ཀྱི་འདུག་བསམ་ནས་ང་ཐར་པ་ཐོབ་དགོས་ཀྱི་འདུག་བསམ་ནས་ཁྱེད་རང་གིས་དེ་ནས་ཆོས་ཀྱི་སྒོ་ལ་ཞུགས་པ་ཡིན་ན། དེ་ཡང་ཧ་ལས་གལ་ཡོད་མ་རེད་གསུངས་རེད་ད། ག་རེ་བྱས་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་མ་རེད་ད། ད་གཞན་དག་བརྩིས་པ་ད་བསམ་གྱིས་མི་ཁྱབ། ཐར་པ་ཐོབ་སོང་ན་ཞེ་པོ་རེད་བ། ཡིན་ནའི་ད་དུང་སངས་རྒྱས་གོ་འཕང་ལ་འགྲོ་གི་མ་རེད་ད་གསུངས། འོ་ཡ་ལམ་དོན་དུ་གཉེར་བའི་ཆོས་སྒོར་ཞུགས་པ་ནི་ལམ་གྱི་སྣེ་ཟིན་པ་ཟེར་ཏེ། འོ་དེ་འདྲའི་ཆོས་ཀྱི་སྒོ་ལ་ཞུགས་པ་ཡིན་ན་དེ་ནི་ལམ་གྱི་ལམ་ཀ་ལ་མ་སོང་ནས་ས་བཅུ་ལམ་ལྔ་ཟེར་གྱི་འདུག་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཡས་ཅིག་ཡོད་རེད་བ། འོ་དེ་ཚོགས་ལམ་གྱི་ལམ་ལ་མ་སོང་ནས་སྣེ་ཟིན་པ་ལམ་ཀ་ལ་ཏག་ཏག་འཛུལ་བ་ད། ལམ་སྣེ་ཟིན་ཟེར་དུས་གང་དེ་སྲིད་ད་ད་ངས་ད་ག་བསམ་བློ་བཏང་ད་དཔེ་བཞག་དཔེར་ན། ང་ཚོ་དེ་གའི་དེ་ག་པར་ཕྱིན་པ་རེད་ཟེར་ཤིང་ནགས་ཅིག་ནང་ལ་འཛུལ་ཕྱིན་པ་རེད། ཤིང་ནགས་དེ་དག་ཨེ་ཀར་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་དེ་གའི་ཤིང་ནགས་མཐུག་པོ་ཅིག་རེད་དེ། དེ་ནང་ལ་ཕྱིན་བྱས་ད་རྩེད་མོ་རྩེ་ནས་བསྡད་པ་རེད། དེ་ནི་ཙང་ཚུར་ལོག་ག་འགྲོ་དུས་ད་ལོག་ཤེས་ཀྱི་མ་ད། ཉི་མ་གཅིག་ཕར་ཕྱིན་ཚུར་ཕྱིན་ག་ཚོད་ཉི་མ་ཧབ་ཏ་གཅིག་གཉིས་ཅིག་དང་མདོག་ཤིང་ནགས་ཅིག་ལ་སྐོར་བྱས་ནས་ཏག་ཏག་ལམ་ཁ་དེ་རྙེད་གི་མ་ད་དོ། འོ་འདི་ནིར་ཝཱ་ན་ཟེར་ད་ནིར་ཝཱ་ཧན། ནིར་ཝཱ་ན་ཟེར་སངས་རྒྱས་ཀྱི་ངོ་ཚོ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་། ནིར་ཝཱ་ན་ཟེར་ཝཱན་ཟེར་དེ་ཤིང་ནགས་ལ་གོ་དགོས་ཏེ། ཝཱན་ཟེར་གྱི་འདུག་བ། ནིར་ཟེར་དུས་སྒང་ལ་ཤིང་ནགས་དེ་ལ་ཚང་ཚིང་མཐུག་པོ་དེ་འདྲས་མེད་པ། འོ་དེ་ནི་ཕར་ཐར་བ་ཟེར་ནིར་ཝཱ་ན་ཟེར་ན་འདིར་བསྟན། དེང་སང་ཤིང་ནགས་འདི་འདྲའི་ཞིག་ནང་ལ་གཅིག་འཛུལ་ཚར་དུས་སྒང་ལ་ད་ཕྱི་ལོགས་ལ་ཐོན་མ་ཤེས་ལམ་ཁ་ཁྱོན་ནས་མ་རྙེད་པ་ཅིག་ཟླ་བ་གཅིག་གཉིས་ཅིག་སྐོར་ར་བརྒྱབ་ནས་ད་དུང་ཤིང་ནགས་རྫོགས་ཡ་ཡོད་མ་རེད། ལམ་ཁ་ཁྱོན་ནས་རྙེད་ཀྱི་ཡོད་མ་རེད། ཡིན་ནའི་ད་ད་དུང་དཀའ་ལས་རྒྱབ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 ་མཐའ་མ་དེ་ལ་ལམ་ཁ་ཅིག་ཏག་ཏག་ཐེབས་ཆག་ཅིག་ལམ་ཁ་ཅིག་ཐུག་སོང་རེད། ལམ་ཁ་ཅིག་ཐུག་ཡོང་དུས་སྒང་ལ་ད་ལྟ་འགྲིག་སོང་ཟེར་དེ་ལམ་ཁ་དེའི་བརྒྱུད་ནས་ཕྱིན་ད་ཁྱེད་རང་ག་བ་ཡིན་ནའི་སླེབས་འགྲོ། འོ་དེ་འདྲ་བར་ལམ་སྣེ་ཟིན་ཟེར་དུས་སྒང་ལ་ཁམས་གསུམ་འཁོར་བ་ནས་ལམ་ཁ་དེ་འདྲ་ཞིག་ཏུ་ཤར་རེ་ད་འགྲོ་གི་ཡིན་ན་དེ་ནི་འགྲོ་ཐུབ་གི་ད། འོ་དེ་འདྲ་ཅིག་ལ་ཟེར་གི་ད། སྙིང་རྗེ་པོ་འདུག་ག་དེ་བསམ་བཏང་ན། འོ་ཡ། འཁོར་བ་མཐའ་དག་ལ་སྙིང་པོ་མེད་པར་ཤེས་ནས་ཐར་པའི་ལམ་དོན་དུ་གཉེར་བ་ཆོས་སྒོར་ཞུགས་ན། ཞུགས་ན་ནི་ལམ་གྱི་སྣེ་ཟིན་པ་བསྟན་པའི་སྒོར་ཞུགས་པ་ཞེས་བྱ། དེ་སངས་རྒྱས་ཀྱི་བསྟན་པའི་སྒོ་ལ་གཞི་ནས་ཞུགས་པ་སྟེ། བསྟན་ལ་ཞུགས་ཀྱང་། དགེ་བའི་བཤེས་གཉེན་གྱིས་མ་ཟིན་ན་དེ་མི་ཕན་ཏེ་ཟེར་ད། བསྟན་པ་ལ་ད་ཞུགས་པ་རེད། སངས་རྒྱས་བསྟན་པའི་སྒོ་ལ་ཞུགས་པ་ད་ནི་བསྟན་པའི་སྒོ་རེ་ཟིན་པ་རེད། ལམ་སྣེ་ཟིན་པ་རེད། བསྟན་པའི་སྒོ་ལ་ཞུགས་པ་ཙམ་གྱིས་འགྲིག་མ་རེད། ཡང་དགེ་བའི་བཤེས་གཉེན་འཕྲད་དགོས་རེད་ད། ཁྱེད་རང་ལ་དགེ་རྒན་དགོས་རེད། བླ་མ་དགོས་རེད། ཆོས་བསྟན་མཁན་དགོས་རེད། དེ་མེད་ན་ཡང་དེ་འགྲིག་གི་ཡོད་མ་རེད། ལམ་སྣེ་ཟིན་པ་ཡིན་ན་ཡང་དགེ་བའི་བཤེས་གཉེན་མེད་ན་འགྲིག་མ་རེད་གསུངས་རེད། བསྟན་པ་ལ་ཞུགས་ཀྱང་དགེ་བའི་བཤེས་གཉེན་གྱིས་མ་ཟིན་ན་ནི་མི་ཕན་ཏེ། ཕན་པ་མི་འདུག་སྡུད་པ་ལས། སྡུད་པ་སོགས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡུད་པ་ཟེར་ཞིག་ཡོད་པ། འོ་དེའི་ནང་ལ་གསུངས་པ་སྟེ། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བརྟེན་ཏོ་ཞེས། སངས་རྒྱས་ཆོས་རྣམས་སངས་རྒྱས་ཀྱི་གོ་འཕང་ཐོབ་ཡས། ཆོས་འདི་ག་རེ་ལ་བལྟ་གི་ཡིན་ན་ཆོས་འདི་ཉམས་སུ་ལེན་བསམ་གྱི་འདུག་ན། ཁྱེད་རང་གིས་དགེ་བའི་བཤེས་གཉེན་ལ་མ་བརྟེན་པའི་ཆོས་ག་བ་ལ་བརྟེན་གྱི་ཡིན་པ། སངས་རྒྱས་གོ་འཕང་ག་བ་ནས་ཐོབ་ཀྱི་རེད། ཐོབ་ཀྱི་མ་རེད་བ་གསུངས་ཏེ། ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཉམས་ལེན་བྱེད་དུས་ག་ན། བླ་མ་ཞེས་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་ཟེར་ཏེ། བླ་མ་ཟེར་ན་དགེ་རྒན་ཟེར། བླ་མ་ཟེར། གུ་རུ་ཡོ་ག་ཟེར་གྱི་འདུག་བ། གུ་རུ་ཡོ་ག་ཟེར་ཏེ་བླ་མའི་རྣལ་འབྱོར་ཟེར། གུ་རུ་ཟེར་ཏེ་ག་རེ་རེད་ཟེར་དུས་ག་ན། མུན་པ་ནག་ཁུང་དཀྱིལ་ལ་འགྲོ་གི་འདུག་ན་དེའི་ནང་ལ་སྒྲོན་མེ་འབར་བ་ནང་བཞིན་བཟོ་མཁན་དེ་ལ་གུ་རུ་ཟེར་མིང་དེ་འདི་བཏགས་ཡོད་རེད། དེ་ཡིན་ཙང་དགེ་བའི་བཤེས་གཉེན་ཅིག་མེད་ན་སངས་རྒྱས་ཀྱི་གོ་འཕང་ག་འདྲས་སུ་ཐོབ་ཀྱི་རེད། དགེ་བའི་བཤེས་གཉེན་མེད་ན་ཆོས་ག་འདྲས་ཤེས་ཀྱི་རེད་ཟེར། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བརྟེན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ། རྒྱལ་བས་དེ་སྐད་གསུངས་སོ། ཡོན་ཏན་ཐམས་ཅད་ལྡན་ལྡན་མཁན་དེ་སུ་རེད། གུ་རུ་ཟེར། དེ་འདི་མེད། འདིའི་སྔོན་རོལ་དུ་སངས་རྒྱས་ཞེས་པའི་མིང་ཡང་མེད། ཆོས་ཞེས་པའི་མིང་ཡང་གོ་ཡ་ཡོད་མ་རེད། ཞེས་གསུངས་པ་དང་བཀའ་རྒྱ་ཆེ་ལུང་དྲངས་མང་ཤེས་བྱའི་མཐའ་ཟད་དུས་མེད་པས། སངས་རྒྱས་ཀྱི་བཀའ་དེ་ཚོ་རྒྱ་ཆེན་པོ་རེད། བཀའ་སྡེ་སྣོད་གསུམ་ཟེར་གྱི་འདུག་བ། འོ་སྡེ་སྣོད་གསུམ་གྱི་དཔེ་ཆ་དེ་ཚོ་བསམ་བློ་བཏང་གི་ཡིན་ན་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། པོད་ཆེན་པོ་དེ་འདྲའི་ཝོ་ལུམ་ཆེན་པོ་དེ་འདྲའི་ག་ཚོད་ཡོད་རེད་ཟེར་ན་108་ཡོད་ཟེར་གྱི་འདུག་བ་ང་ཚོ། བཀའ་རྒྱ་ཆེ་ལུང་དྲངས་མང་། ལུང་དེ་ཚོ་རེ་རེ་དྲངས་གི་ཡིན་ན་ལུང་བསམ་གྱིས་མི་ཁྱབ་པ་རྒྱ་ཆེན་པོ་རེད། སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་རེད། ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་སྡེ་སྣོད་གསུམ་དེ་རེད། གྲངས་མང་ཤེས་བྱའི་མཐའ་ལ་ཟད་དུས་མེད། ཤེས་བྱའི་ཆོས་དེ་རིགས་ག་ཚོད་སློབ་སྦྱོང་བྱེད་ཀྱི་ཡིན་ན། ད་དུང་རྫོགས་ཡ་ཡོད་མ་རེད། སློབ་སྦྱོང་བྱེད་ཡ་ལ་མཐའ་ཡོད་མ་རེད། འོ་ཤེས་བྱའི་མཐའ་ཟད་དུས་མེད་པས་བླ་མའི་མན་ངག་ལ་མ་བརྟེན་པར་ཆོས་ཐམས་ཅད་ཀྱི་གནད་བསྡུས་ནས་ཉམས་སུ་ལེན་མི་ཤེས་ཟེར། ད་བླ་མའི་མན་ངག་ཅིག་ལ་མ་ལྟོས་པར་ཆོས་ཐམས་ཅད་ཀྱི་སྙིང་པོ་དེ་ལག་ལེན་བསྟར་བསམ་གྱི་འདུག་ན་ལག་ལེན་བསྟར་བ་ལ་བླ་མའི་མན་ངག་དགོས་ཀྱི་རེད་གསུངས། མན་ངག་མེད་ན་འགྲིག་གི་མ་རེད། སྐབས་འགའ་ལ་ག་རེ་ཟེར་གྱི་འདུག་མི་ཚོ་གིས། ཕྱི་རྒྱལ་དེ་ཚོ་དེ་རིང་སང་མང་པོ་ཡོད་རེད། དེ་འདྲས་ག་རེ་བྱེད་ཡོད་ཟེར། ང་དཔེ་ཆ་ལྟ་གི་ཡོད་པ། ང་དཔེ་ཆ་ཤེས་ཀྱི་ཡོད། ག་རེ་བྱེད་འདུག་དེབ་དེ་འདྲ་དེ་འདྲ་དེ་འདྲ་ཞིག་ཀློག་དེ་ཀློག་བླ་མ་སུ་བསྟེན་པ་ངས་བསྟེན་མེད་གསུངས། དེབ་ཀློག་ནས་ཤེས་སོང་། དེབ་ཀློག་ནས་ཤེས་པ་དང་བླ་མ་བསྟེན་པ་གཉིས་ཏོག་ཙམ་འདྲ་གི་མ་རེད། བླ་མ་བསྟེན་པ་བླ་མའི་གི་ཉམས་མྱོང་གི་ཐོག་ནས་གསུང་གི་ཡོད་རེད་བ། དཔེ་ཆའི་ནང་ལ་ཡོད་དང་ཡོད་རེད་དེ་ཚིག་གི་ཐོག་ལ་ཐམས་ཅད་ཕབ་ཐུབ་མ་རེད་དེ། དཔེ་ཆ་ལ་ལྟ་ནས་མིག་ཕྱེ་བ་ནང་བཞིན་ཡོད་དང་ཡོད་རེད། ད་དུང་མན་ངག་མང་པོ་དེ་འདྲས་འདིའི་ནང་ལ་མེད་པ་དེ་འདྲས་ཕ་གིའི་ནང་ལོགས་ལ་ཡིབ་དེ་འདྲས་དེ་འདྲས་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་བླ་མ་བསྟེན་དགོས་རེད། དགེ་བའི་བཤེས་གཉེན་དགོས་རེད་ཟེར་དེ་དེ་རེད། འོ་དེ་བསྟེན་ཡོང་དུས་གང་ལ་དེའི་ནང་ལ་ཚིག་དེ་འདྲས་ཞིག་འདུག་བ། དེའི་རྒྱབ་ལོགས་ལ་གོ་བ་དེ་འདྲས་ཞིག་ཡོད་རེད་ཟེར་ནས། དཔེ་ཆ་ལྟ་བ་ཁ་སང་ཁྱེད་རང་གོ་བ་དེ་དང་། དེ་བླ་མ་དེས་གསུངས་པ་དེ་ནི་ལྟ་ན་གོ་བ་མ་འདྲ་བ་གོ་ཡ་ཡོད་ད་ལྟ། འོ་འདི་ཡོང་ཡ་དེ་མིའི་སྐུ་མདུན་ནས་ཆོས་ཞུ་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། འོ་དེ་འདྲས་ཀྱི་ཁྱད་པར་འགྱུར་འགྲོ་གི་རེད། དཔེ་ཆ་གཅིག་པོ་ལྟ་བ་ཙམ་འགྲིག་གི་མ་རེད། གའི་ཌེན་སི་དགོས་རེད། བླ་མ་ཞིག་དགོས་ཀྱི་རེད། ཊི་ཆར་ཟེར་མཁན་དེ་གལ་ཆེན་པོ་རེད་ཟེར། མ་བསྟེན་པར་ཆོས་ཐམས་ཅད་ཀྱི་གནད་བསྡུས་ནས་ཉམས་སུ་ལེན་མི་ཤེས། སྔོན་ཇོ་བོ་རྗེ་བོད་དུ་བྱོན་དུས་ཁུ་རྔོག་འབྲོམ་གསུམ་གྱིས། ཁུ་སྟོན་ཡོན་ཏན་འོད་དང་རྔོག་ལོ་ཙཱ་བ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ། ཁུ་རྔོག་འབྲོམ་གསུམ་གྱིས་རྟེན་གྱི་གང་ཟག་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་བཀའ་དང་བསྟན་བཅོས་ཀྱི་གཞུང་དང་བླ་མའི་གདམས་ངག་གཉིས་གང་གཙོ་ཆེ་ཞུས་པས། འོ་འདིར་ད་ཟེར་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་ལྗོངས་ལ་ཕེབས་ནས་བཀའ་གདམས་པའི་གི་བསྟན་པ་དེ་བཙུགས་པ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོའི་ནང་ལོགས་ལ་བསམ་གྱིས་མི་ཁྱབ་པའི་གྲུབ་ཐོབ་ཆེན་པོ་དེ་འདྲའི་མང་པོ་ཕེབས་ཡོད་དེ། དེ་ཚོ་ཚང་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་དང་ཁུ་རྔོག་འབྲོམ་ཟེར། འབྲོམ་སྟོན་རྒྱལ་བའི་འབྱུང་གནས། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཟེར་མཁན་དེ་ད་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། ཁོང་ཚོས་ཡར་ཞུས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ། དཔེར་ན་ཆ་བཞག་གི་ན་རྟེན་གྱི་གང་ཟག་ཅིག་མི་གཅིག་ཟེར་གྱི་ཡོད་ད། ཐར་པའི་གོ་འཕང་ཐོབ་ཡས་དང་སངས་རྒྱས་གོ་འཕང་ཐོབ་ཡས་གཉིས་ལ། བཀའ་བསྟན་བཅོས་ཀྱི་གཞུང་དང་སངས་རྒྱས་བཅོམ་ལྡན་འདས་བཀའ་སྡེ་སྣོད་གསུམ། བསྟན་བཅོས། སྡེ་སྣོད་གསུམ་གྱི་གཞུང་དེ་ཚོ་ལ་འགྲེལ་བ་རྒྱག་མཁན་དེ་ལ་བསྟན་བཅོས། བཀའ་དང་བསྟན་བཅོས། གཞུང་ལུགས་རྒྱ་མཚོ་ལྟ་བུ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་སློབ་སྦྱོང་བྱས་པ་འདི་གལ་ཆེ་གི་རེད། ཡང་ན་བླ་མའི་མན་ངག་དེ་ཉམས་ལེན་བྱེད་ཀྱི་ཡིན་ན་ག་གི་ཕན་ཐོགས་ཆེ་གི་རེད་དྲི་བ་དྲིས། ད་དེའི་ལན་ལ་ག་རེ་འདུག་བླ་མའི་གདམས་ངག་གཉིས་གང་གཙོ་ཆེ་ཞུས་པས། དེ་བླ་མའི་གདམས་ངག་གཙོ་ཆེ་གསུངས་ཏེ། ཅི་ལ་ཞུས་པས། ཨོ་འདི་རྒྱུ་མཚན་ཅི་རེད། དགོས་པ་རྒྱུ་མཚན་ཅི་རེད་ཟེར་ལབ་ན། སྡེ་སྣོད་གསུམ་ཁ་འདོན་དུ་ཆེས་ཤེས་ཤིང་། ཨོ་དེ། ལུང་སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད་གསུམ་ག་དེ་ཁ་ནས་མར་འདོན་ཡང་ཤེས་ཀྱི་ཡོད་རེད། མར་འགྲེལ་བཤད་ཀྱི་རྒྱབ་ཐུབ་ཀྱི་ཡོད་རེད་གསུངས་ཏེ། ཁ་འདོན་དུ་ཆེས་ཤེས་ཤིང་ཆོས་ཐམས་ཅད་ཀྱི་མཚན་ཉིད་ལ་མཁས་ཀྱང་། ཆོས་ཐམས་ཅད་ཀྱི་མཚན་ཉིད་དེ་ཚོ་ཡང་དག་པ་ཅན་དཔེ་མི་སྲིད་མཁས་པ་ཡོད་རེད། ཉམས་སུ་ལེན་པའི་དུས་སུ་བླ་མའི་གདམས་ངག་གི་ལག་ལེན་མེད་པ། ཉམས་ལེན་ངོ་མ་བྱེད་དུས་གང་ལ་བླ་མའི་གདམས་ངག་དགོས་ཀྱི་རེད། ཉམས་ལེན་བྱེད་དུས་གང་ལ་ལག་ལེན་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དང་འབྲེལ་བ་དགོས་ཀྱི་རེད་ད། ཉམས་ལེན་ཟེར་ན་དེ་རེད། ཆོས་ནང་ལ་གསུངས་པ་དེ་ཡང་དག་པའི་དེ་འབྲས་བུ་ཐོབ་རྒྱུ་ཡོད་དེ་ངེས་ལུས་ངག་ཡིད་གསུམ་འདི་དང་འབྲེལ་དགོས་ད་དམིགས་བསལ་བྱེད་དགོས། དེ་བྱས་སོང་ད་ཉམས་ལེན་བྱེད་འདུག་གོ་དེ་འདིར་ད། ཉམས་སུ་ལེན་པའི་གདམས་ངག་གི་ལག་ལེན་མེད་ན་ཆོས་དང་གང་ཟག་ཡ་བྲལ་དུ་འགྲོ་གསུངས་ཏེ། ངས་ད་ཅི་ལབ་སོང་། ལུས་ངག་ཡིད་གསུམ་ལ་ཆོས་ཀྱི་ནང་ལ་གསུངས་པ་དེ་ལུས་ངག་ཡིད་གསུམ་དང་འདྲ་འདྲ་དགོས་ད། དེའི་ཐོག་ལ་ལག་ལེན་བསྟར་ཐུབ་པ་དགོས། འདི་ཡོད་ན་དེ་ཕན་ཐོགས་ཡོད་རེད། ཆོས་དང་གང་ཟག་གཉིས་ཡ་མ་བྲལ་བར། ཡང་བླ་མའི་གདམས་ངག་གི་ལག་ལེན་འུབ་ཀྱིས་དྲིལ་ན་སྡོམ་པ་གསུམ་ལ་གནས་པར་བྱ་བ་དང་སྒོ་གསུམ་གྱི་དགེ་བ་ལ་འབད་པར་འདུས་པར་གདའ་ཞེས་ཞུས་པས། ཡང་ཁོང་ཚོ་གསུམ་གྱིས་སྐུ་ངོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཁོང་རྣམ་པ་ཚོ་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ག་རེ་གསུངས་པ་རེད། ཡང་བླ་མའི་གདམས་ངག་དེ་ཚོ་ཆ་ཚང་ཚོ་གཅིག་ཏུ་བསྡུས་པ་ཡིན་ན་ཟེར། བླ་མའི་གདམས་ངག་གི་ལག་ལེན་འུབ་ཀྱིས་དྲིལ་ནས་ཟེར། བླ་མའི་གདམས་ངག་དེ་གའི་དེ་ཆ་ཚང་ཚང་མ་གཅིག་ཏུ་འུབ་ཀྱིས་བསྡུས་ཟེར། དྲིལ་ཟེར་དུས་ཚང་མ་གཅིག་ཏུ་ཚུར་དྲིལ་ནས། སྡོམ་པ་གསུམ་ལ་གནས་པར་བྱ་བ་དང་། སྡོམ་པ་གསུམ། ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ། སྡོམ་གསུམ་གྱི་ལམ་ལ་ཞུགས། སྒོ་གསུམ་དགེ་བ་ལ་འབད་པར་འདུས་པར་གདའ་ཞེས་ཞུས་པས། སྒོ་གསུམ། ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་ཚད་གང་པོ་དེ་དགེ་བ་ཡང་དག་པ་ལ་བ་སྤྱོད་ནས་འགྲོ་གི་འདུག་དེ་འདྲས་འདི་ཡག་པོ་རེད་པས། ཞུ་དུས་གང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དེ་ཅུང་མི་ཕན་གསུངས། ཨོ་འདི་ཕན་ཡོད་མ་རེད་ད་གསུངས། ཨོ་བླ་མའི་གདམས་ངག་འདི་གི་དེ་ཞུས་པ་རེད། བླ་མའི་གདམས་ངག་འདི་གི་སོ་སོ་ལ་ད་ལག་ལེན་བསྟར་ཤེས་ཀྱི་ཡོད་རེད། དཔེ་ཆ་ཡང་ཤེས་ཀྱི་ཡོད་རེད། བླ་མའི་གདམས་ངག་དེ་ཚོ་ཡང་ལག་ལེན་བསྟར་ཤེས་ཡག་གི་ད་དུས་ཚོད་དེ་སླེབས་ཚར་རེད། ཧ་གོ་གི་ཡོད་རེད། ད་འདི་དེ་ལུས་ངག་ཡིད་གསུམ་འདི་དགེ་བ་ཡང་བྱེད་ཀྱི་ཡོད་རེད། ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ་པོ་དེ་ཚོ་ཡང་བྱེད་ཀྱི་ཡོད་རེད། ཨོ་འདི་གཅིག་པོ་འདུག་བསམ་བློ་གཞན་དག་གས་མ་བཏང་བ་བྱས་ད་ག་རང་བསྒྲུབ་ན་འགྲིག་གི་རེད་པས་ཟེར་དུས་གང་འདི་ཏོག་ཙམ་འགྲིག་གི་མ་རེད། ད་འདི་ཞེ་དྲག་ཕན་ཐོགས་མ་རེད་གསུངས། ད་འདི་ལག་ལེན་བསྟར་དུས་གང་ད་ག་རེ་གཏིང་ཟབ་ཏུ་ཟབ་ཏུ་འགྲོ་དགོས་རེད། ད་ག་རེ་དགོས་རེད། ད་སྙིང་པོ་དེ་རྡོག་རྡོག་འདྲི་ཡོང་དུས་གང་ན་ག་རེ་ཟེར་གི་འདུག་འོ་ན་ཅི་ལགས་ཞུས་པས། སྡོམ་པ་གསུམ་གནས་ཤིང་དག་ཀྱང་། སྡོམ་པ་གསུམ་ལ་གནས། ཕྱི་སོ་སོ་ཐར་པའི་སྡོམ་པ་དེ་ཚོ་ཡང་ཞུས་པ་རེད། དཔེ་ཡག་པོ་གསུང་གི་ཡོད་རེད། ནང་བྱང་ཆུབ་སེམས་དཔའི་སྡོམ་པ་ཟེར། འོ་ད་ནང་བྱང་ཆུབ་སེམས་དཔའི་སྡོམ་པ་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས་ཀྱི་འདུག་ད་གལ་ཆེ་ཤོས་གཅིག་འདིར་དེ། སྡོམ་པ་ཞུས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྩིས་མ་ཟིན་ན་འགྲིག་གི་ཡོད་མ་རེད། འོ་གནས་ཤིང་། ཁམས་གསུམ་འཁོར་བ་ལས་ཡིད་མ་བྱུང་ན། འོ་དེ་རེད། འོ་ད་འདི་སྡོམ་པ་གསུམ་ལ་ཡི་གནས། བྱང་ཆུབ་ཀྱི་རྩིས་ཟིན་མ་ཟིན་སྐད་ཆ་མི་འདུག་ཁམས་གསུམ་འཁོར་བ་ལས་ཡིད་མ་བྱུང་། ཁམས་གསུམ་འཁོར་བ་ལས་ཡིད་མ་བྱུང་ཟེར་དུས་གང་། ཁམས་གསུམ་འཁོར་བ་དེ་ནས་ཐར་ན་ཅི་མ་རུང་བསམ་པའི་བློ་དེ་ཡིན་གཅིག་མིན་གཅིག་ངེས་འབྱུང་དེ་སྐྱེ་དགོས། རི་ནའུན་སི་ཨེ་ཤན་ཟེར་གྱི་འདུག་བ། རི་ནའུན་སི་བྱས་དེ་ནས་ཐར་དགོས་ཀྱི་འདུག་བསམ་པའི་བློ་དེ་ཡིན་གཅིག་མིན་གཅིག་སྐྱེ་དགོས། དེ་མིན་པ་བྱས་ཨོ་ང་ད་ཚང་མ་ཤེས་སྡོམ་པ་གསུམ་ཚུལ་བཞིན་དུ་བྱང་ཆུབ་སེམས་སྒོམ་དགོས། ང་སྒོམ་རྒྱབ་དགོས། འཁོར་བ་དེ་ད་སྐྱིད་པོ་ཞེ་དྲག་འདུག་བསམ་ན་ཕན་ཐོགས་མ་རེད་གསུངས་རེད། འཁོར་བ་སྐྱིད་པོ་ནང་བཞིན་མཐོང་མ་རེད་ང་ཚོ། ད་ཁྱོད་རང་འཁོར་བ་སྤངས། འཁོར་བ་འདི་ནས་ཕར་བྲོས་ནས་རྒྱུགས་ཟེར་ལབ་དུས་གང་ལ་ཁ་ཤས་ཡང་བསམ་མདོག་ཁ་བོ་རེད་བ། ཨོ་ཁ་བ་འཁོར་བའི་ནང་ལ་སྐྱིད་པོ་མང་པོ་འདུག་བ། དེ་ཕར་སྤངས་ན་ད་ག་འདྲས་བསམ་ཡས་དེ་འདྲས་ཡོང་སྲིད་ཀྱི་རེད་བ། ཨོ་དེ་འདྲས་བསམ་པ་དེ་ནོར་འགྲོ་གི་ཡང་། དེང་སང་ཁམས་གསུམ་འཁོར་བ་ལས་ཐར་ན་ཅི་མ་རུང་བསམ་པའི་ངེས་འབྱུང་གི་བློ་དེ་སྐྱེ་དགོས་རེད་གསུངས། ངེས་འབྱུང་མེད་ན་ཟེར། ངེས་འབྱུང་མ་བྱུང་ན་སླར་འཁོར་བའི་རྒྱུ་བྱེད་ཟེར་ཏེ། ངེས་འབྱུང་མ་སྐྱེས་ན་ཡང་ཁྱེད་རང་གིས་ད་ཅིང་སྡོམ་པ་དེ་འདྲ་ཚུལ་བཞིན་གསུངས་པ་རེད་དེ། ཡང་ངན་སོང་ལ་མ་སྐྱེ་ཡག་གི་རྒྱུ་ཨེ་བསགས་རེད་ད་གསུངས། ཉིན་མཚན་དུ་སྒོ་གསུམ་དགེ་བ་ལ་འབད་ཀྱང་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་མ་ཤེས་ན་ཟེར། ཉིན་ལན་གསུམ་མཚན་ལན་གསུམ་དུ་ཁྱོད་རང་གི་སྒོ་གསུམ་དེ་ལུས་ངག་ཡིད་གསུམ་དེ་དགེ་བ་རྐྱང་རྐྱང་སྒྲུབ་ཀྱི་ཡོད་རེད། མཇུག་དེ་ལ་བསྔོ་བ་སྨོན་ལམ་མ་འདོན་པ་ཡིན་ན་འགྲིག་གི་མ་རེད་གསུང་གི་རེད། དེ་རེད་ཡང་། འོ་ཕྱིན་ཅི་ལོག་གི་རྟོག་པ་འགའ་ཞིག་གིས་མཛད་ཟེར་དེ་རེད་ད། བསྔོ་བ་སྨོན་ལམ་མ་འདོན་ན་ཕྱིན་ཅི་ལོག་གི་བློ་ཅུང་ཟད་ཙམ་ཅིག་སླེབས་སོང་ན། ཁོང་ཁྲོ་ཅུང་ཟད་ཙམ་ཅིག་སྐྱེས་སོང་ན། ད་ཕྱིན་དགེ་བའི་རྩ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ་ཁོང་ཁྲོ་འདི་གིས་རྩ་མེད་དུ་བཏང་འགྲོ་གི་རེད་ད། ཁྲོ་བ་ཟེར་གྱི་འདུག་བ། བསྐལ་པ་བརྒྱ་ཡི་བར་དུ་ད་དེ་འདྲས་ད་ཁྲོ་བ་ཟེར་གྱི་དེ་སྡུག་ཅག་དེ་འདྲས་ཡོད་རེད། ཁོང་ཁྲོ་ཟེར་གྱི་དེ། བསྐལ་པ་བརྒྱ་ཡི་བར་དུ་ཁྱོད་རང་གི་དགེ་བའི་རྩ་བ་བསགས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 ་བསྐལ་པ་བརྒྱར་ད། དེ་བར་དུ་ཁྱོད་རང་གི་དགེ་བའི་རྩ་བ་སྒྲུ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 བ། བསྔོ་བ་སྨོན་ལམ་ཁྱོན་ནས་འདོན་མེད་ན། འདིའི་རྗེས་ཐོག་དེ་མ་ཐག་ཏུ་ཁྱོད་རང་ལ་ཁོང་ཁྲོ་ཞིག་སྐྱེ་བས་ན། བསྐལ་པ་བརྒྱ་ཡི་དགེ་བའི་རྩ་བ་སྒྲུབ་པ་དེ་སྐད་ཅིག་གཅིག་ལ་བཅོམ་གི་རེད། ཁོང་ཁྲོ་དེ། ད་ཁོང་ཁྲོ་ཟེར་མཁན་དེ་ག་ཚོད་སྡུག་ཅག་རེད་དོ། ད་ཁོང་ཁྲོ་དེ་སྤང་དགོས་རེད། ཡ། ཉིན་མཚན་སྒོ་གསུམ་དུ་དགེ་བ་ལ་འབད་ཀྱང་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་མ་ཤེས་ན་ཕྱིན་ཅི་ལོག་གི་རྟོག་པ་འགའ་ཞིག་གིས་མཛད། ཨའུ་ཛ་ད་མཛད་ཟེར་མཁན་དེ་ཟད་འགྲོ་གི་རེད། ཕྱིན་ཅི་ལོག་གི་བློ་ཅུང་ཟད་ཙམ་ཅིག་སྐྱེ་ཡོང་དུས་སྒང་ལ་དགེ་བའི་རྩ་བ་ཐམས་ཅད་དེ་ཟད་འགྲོ་གི་རེད་ད། འཕྲོ་བརླག་བཏང་གི་རེད་ད། གཏོར་བཤིག་བཏང་གི་རེད་ད། མཛད། ཨའུ་ཛ་ད་མཛད་ཚིག་དེ་དཔེ་ཡག་པོ་རེད། མའུ་ཛ་ད་མཛད་མ་རེད། མཁས་བཙུན་སྟོན་སྒོམ་དུ་ཡོད་ཀྱང་ཁྱེད་མཁས་པ་ཡང་རེད། བཙུན་པ་ཡང་རེད། བཙུན་ཟེར་དེ་ག་རེ། དགེ་ཚུལ་སློང་གི་སྡོམ་པ་ལ་བཙུན་པ་ཡོང་གི་དེ་ལ་བཙུན་ཟེར། མཁས་ཟེར་ན་སྡེ་སྣོད་གསུམ་ལ་མཁས་པ་དེ་ལ་མཁས་ཟེར། སྟོན་ཟེར་དུས་གང་ལ་སྟོན། སྡེ་སྣོད་ཆོས་སྡེ་སྣོད་གསུམ་ལ་མཁས་པ་ཡོད་པ་དེ་གཞན་དག་ལ་སྟོན་སྟོན་ཡ་ལ་མཁས་པ་ཡོད་དེ་ག། སྒོམ་ཟེར་དུས་གང་ལ་དེ་ནི་ཉོན་མོངས་དུག་གསུམ་དེ་མེད་པ་བཟོ་བའི་ཐབས་ཤེས་ལ་སྒོམ་པ། གང་ལྟར་ཡང་མཁས་བཙུན་སྟོན་སྒོམ་དུ་ཡོད་ཀྱང་འཇིག་རྟེན་ཆོས་བརྒྱད་ལ་བློ་མ་ཕྱོགས་མ་ལོག་ན་ཟེར་བ་དེ་རེད། ཁྱེད་རང་མཁས་པ་རེད། བཙུན་པ་རེད། སྟོན་པ་རེད། སྒོམ་མཁས་པ་དེ་འདྲ་རེད། ག་ཚོད་ཡོད་པ་ཡིན་ནའི་འཇིག་རྟེན་ཆོས་བརྒྱད་དང་འདྲེས་སོང་ན་ད་དུང་ཕན་ཞེ་དྲག་ཐོགས་ཀྱི་མ་རེད་ད། འཇིག་རྟེན་ཆོས་བརྒྱད་ཟེར་ན་ཧ་གོ་རེད་བ། འཇིག་རྟེན་ཆོས་བརྒྱད་ད་ངས་ཚང་མ་མ་ལབ་ནས་གཅིག་གཉིས་ལབ་ད། རྙེད་དང་མ་རྙེད། སྙན་དང་མི་སྙན་ཟེར་འདི་ཟེར། སྙན་པོ་ཅིག་བཤད་དུས་དེ་ལ་ང་ཚོ་དགའ་འགྲོ་གི་རེད། འཇིག་རྟེན་ཆོས་བརྒྱད་འདི་རེད། མི་སྙན་པ་ཅིག་ཁྱོད་རང་རྐུན་མ་རེད་ལབ་དང་ལམ་སང་ཁོང་ཁྲོ་ལངས་གི་རེད། འཇིག་རྟེན་ཆོས་བརྒྱད་རེད། བསྟོད་ར་ཅིག་བཏང་དུས་གང་ལ་ཁྱོད་རང་དགའ་འགྲོ་གི་རེད། སྨད་ར་བཏང་དུས་ཁྱོད་རང་རླུང་ལངས་གི་རེད། ཨོ་འཇིག་རྟེན་ཆོས་བརྒྱད་འདི་རེད། ཁྱེད་རང་གི་ཡ་གི་མཁས་པ་བཙུན་པ་སྟོན་པ་སྒོམ་པ་ག་ཚོད་བྱས་པ་ཡིན་ནའི་འཇིག་རྟེན་ཆོས་བརྒྱད་དང་འདྲེས་སོང་ང་། འདྲེས་ཡོང་དུས་གང་ལ་དེ་ཕན་པ་ཞེ་དྲག་ཡོད་མ་རེད་གསུངས་ཏེ། ག་རེ་ཟེར། ས་སྐྱ་ལེགས་བཤད་ནང་ལ། བསྟོད་པས་དགའ་བར་མི་འགྱུར་བ། སྨད་པས་མི་དགའ་མི་འགྱུར་བ། རང་གི་མཚན་ཉིད་ལེགས་གནས་པ། དེ་ནི་སྐྱེས་བུ་དམ་པ་ཡིན་གསུངས་ཏེ། ས་སྐྱ་ལེགས་བཤད་ནང་ལ་གསུངས་འདུག། བསྟོད་ར་ག་ཚོད་བཏང་སོང་ནའི་ཞེ་དྲག་དགའ་སྤྲོ་ལམ་སང་རྣམ་འགྱུར་བསྟན་ཡ་དེ་འདྲ་གང་ཡོད་མ་རེད། སྨད་ར་ཅིག་བཏང་ནས་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་དེ་འདྲ་ཡོད་མ་རེད། དེ་གཅིག་པ་རེད། བསྟོད་ར་བཏང་ནས་ཁྱེད་རང་འགྱུར་བ་ཡོད་མ་རེད། སྨད་ར་བཏང་ནས་འགྱུར་བ་ཞེ་དྲག་ཡོད་མ་རེད། དེ་ནི་སོ་སོའི་གི་མཚན་ཉིད་གང་ཡིན་པ་ད་ག་རང་བསྟན་གི་དེ་ལ་སྐྱེས་བུ་དམ་པ་ཟེར་འདིར་ཏེ། འོ་དེ་ཡིན་ཙང་བསྟོད་སྨད་སྙན་མི་སྙན། རྙེད་བཀུར་ཐོབ་མ་གཏོགས། རྙེད་བཀུར་ཟེར་དུས་གང་ལ་གཞན་དག་གིས་གུས་ཞབས་བྱེད། གུས་དེ་འདྲས་སྤྲད་དེ་བྱེད་དུས་གང་ལ་དགའ་འགྲོ་གི་རེད། གུས་ཞབས་མ་བྱེད་གུས་སུ་མ་སྤྲད་ན་མ་རྙེད་ཟེར་ན་འདི་རེད་དེ། འོ་མ་རྙེད་འོ་དེ་འདྲས་བྱས་སོང་ན་རྩིག་པ་ཟ་གི་རེད། ག་རེ་བྱས་ནས་འཇིག་རྟེན་ཆོས་བརྒྱད་རེད། འོ་དེ་ཡིན་ཙང་། འཇིག་རྟེན་ཆོས་བརྒྱད་ལ་བློ་མ་ལོག་ན་ཅི་བྱས་ཚེ། འདིའི་འདུན་མར་སོང་ནས་ཕྱི་མའི་ལམ་མི་རྙེད། འོ་ད་འཇིག་རྟེན་ཆོས་ཀྱི་དབང་དུ་ཤོར་བ་ཡིན་ན་ཚེ་འདི་ལ་གཅིག་པོ་ཕན་པ་རེད་མ་གཏོགས་ཚེ་ཕྱི་མ་ལ་ཕན་པའི་ལམ་འདི་ཁྱེད་རང་ལ་ཐོབ་གི་མ་རེད་གསུངས། མི་རྙེད། ཅེས་གསུངས་པའི་བླ་མ་དགེ་བའི་བཤེས་གཉེན་གྱིས་ཟིན་པ་དེ་དེ་ལྟར་གལ་ཆེ་བ་ཡིན་ནོ་ཟེར་བ་དེ་རེད། དེ་ཡིན་ཙང་བླ་མ་དགེ་བའི་བཤེས་གཉེན་གྱིས་ཡིན་གཅིག་མིན་གཅིག་བསྟེན་དགོས་རེད། གའི་ཌེན་སི་ཅིག་བཞག་དགོས་ཏེ། དེ་འདྲ་ཞིག་གླེང་དེ་འདྲ་ལ་སྐྱབས་བཅོལ་གི་བཅོལ་གི་བྱས་པ་ཡིན་ན་དེ་ཕན་ཐོགས་ཆེ་གི་རེད་གསུངས། དེ་ལྟར་དལ་བ་བརྒྱད་འབྱོར་བ་10་དང་18་པོ་དལ་འབྱོར་18་པོ་དེ་རང་རྒྱུད་ལ་བརྟགས་པས་ལེགས་པར་ཚང་ན། སོ་སོའི་སེམས་དེ་ལ་བལྟ་ནས་འདི་དལ་བ་བརྒྱད་འབྱོར་བ་10་དེ་ཚང་གི་འདུག་མི་འདུག་བརྟག་དཔྱད་བྱེད་དང་། ཚང་ན་ནི་དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་རེད། དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་ཚང་མ་ཚང་དེ་སོ་སོའི་སེམས་ལ་ལེགས་པར་བལྟ། ཚང་ཡོད་ན་དེ་ནི་ཁྱེད་རང་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་རེད། དེ་ནི་ཆོས་བྱེད་ཀྱི་ན་ཡང་དག་པ་ཆགས་རྒྱུ་ཡོད་རེད། དེང་སང་དེ་ཆུད་ཟོས་སུ་མ་བཏང་འཕྲོ་བརླག་མ་བཏང་གང་ཐུབ་ཐུབ་དེ་ཚེ་འདི་ལ་དཀའ་བ་སྤྱད་ཀྱི་ཡིན་ན་སྐྱེ་བ་ཕྱི་མ་ཡག་པོ་ཅིག་ལ་སྐྱེ་བ་ཐག་ཆོད་པ་རེད། སྐྱེ་བ་ཕྱི་མ་ག་བ་ལ་འགྲོ་མ་འགྲོ་གཡང་ལ་མ་མཆོང་མ་མཆོང་ཡ་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་མ་འགྲོ་དེ་ཁྱེད་རང་སེམས་ལ་ལྟོས་དང་ཧ་གོ་གི་རེད་གསུངས། འོ་ད་འདུག་ཕྱིན་ད་དེ་བར་དུ་དེ་བཞག་དོན། ད་ ད་ཕྱིན་དགེ་ཆོས་ཉན་པ་འགོ་ཚུགས་པ་ནས་ད་ལྟ་བར་དུ་དགེ་བའི་རྩ་བ་ཞིག་ཏན་ཏན་ང་ཚོས་བསྒྲུབས་ཡོད་རེད། འདི་ལ་བསྔོ་བ་སྨོན་ལམ་འདོན། འདི་རང་དོན་མེད་པ་བྱས་གཞན་དོན་ཅིག་ལ་དམིགས། ཨོ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ངའི་ཨ་མ་མ་བྱས་པ་གཅིག་ཀྱང་མི་འདུག་ཁོང་རྣམ་པ་ཚོ་དགེ་བ་སྒྲུབ་ཤེས་ཀྱི་ཡོད་མ་རེད། སྡིག་པ་སྤང་ཤེས་ཀྱི་མི་འདུག་ཆོས་ཉན་ཤེས་ཀྱི་མི་འདུག་ཁོང་ཚོའི་ཆེད་དུ་ངས་ཆོས་ཞུས་པ་ཡིན། དེ་ཆོས་ཞུས་པ་དེ་ཁོང་ཚོ་ལ་ཕན་པ་ཤོག་ཅིག་ཁོང་ཚོ་སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཆེད་དུ་ངས་བསྔོ་བ་སྨོན་ལམ་འདོན་གྱི་ཡོད་བསམ་སོང་ན། ད་བསྔོ་བ་སྨོན་ལམ་འདིས་རྐྱེན་བྱས་ནས། ཁྱེད་རང་གིས་དེ་དགེ་བའི་རྩ་བ་དེ་འདྲ་ཚེ་རབས་ནས་ཚེ་རབས་བར་དུ་དེའི་འབྲས་བུ་དེ་མྱོང་གི་རེད། འཕྲོ་བརླག་ཁྱོན་ནས་འགྲོ་གི་མ་རེད། ཉུང་ཉུང་སངས་རྒྱས་གོ་འཕང་མ་ཐོབ་བར་དུ་འབྲས་བུ་དེ་སླེབས་སླེབས་པ་རེད། ད་བསྔོ་བ་སྨོན་ལམ་མ་འདོན་པ་ནི་ཐེངས་གཅིག་འབྲས་བུ་དེ་མྱོང་ཚར་བའི་རྗེས་ལ་དེའི་རྗེས་ལ་འབྲས་བུ་དེ་རག་ཡ་ཡོད་མ་རེད། དེང་སང་ག་གི་བྱེད་ཀྱི་ཡིན་པ་དེ་སོ་སོའི་ལག་པ་ལ་ཡོད་རེད། ཨོ་དེ་བསྔོ་བ་སྨོན་ལམ་དེ་འདོན་ནས་མཇུག་དེ་སྐར་མ་1་ང་ཚོ་སྒོམ་བྱེད་རྒྱབ་དེ་བསམ་བློ་ཡག་པོ་བཏང་དེ་འདུག་བྱེད་ཀྱི་ཡིན་ན་དེ་ནི་ཕན་ཐོགས་ཆེན་པོ་ཡོད་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།